ཨོ་ལྷ་ཡི་སི་ལ་ད་མེད། ཐུ་ཡ་འདི་འདྲ་མི་འདུག་ད་ཐུ་ཡི་བྱས་ནི་འདུག་སྐད་ཆ་བཤད་བསྡད་ཡ་གི་དུས་ཚོད་ཁོ་རང་མི་འདུག་ད་དེ་སྔས་མ་ཡིན་ན་མི་དེ་ཚོ་ཐུ་ཡ་གི་དེ་སླེབས་ཡོང་དུས་ཡ་ཐུ་ཡི་བྱས་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལ་ཐུ་གི་ཡོད་བ། སོང་ཙང་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནས་ང་སློབ་སྦྱོང་ཡག་པོ་ཞེ་པོ་ཅིག་རག་སོང་ཨ། མི་ཐུ་རོགས་བྱས་བྱས་བྱས་ནས་མགྲོན་ཤོག་རོགས་བཏང་། ཨ་ནི་མི་དེ་ཐུ་ག་འགྲོ་བྱས་ནས་དེ་བྱས་ཡོང་དུས་ཨ་ནི་མོ་བལ་གང་ཟག་ཅིག་བེད་སྤྱོད་མེད་པ་བཟོས་བཞག་གི་འདུག་དེང་སང་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་མི་ཁྱད་མཚར་བ་དེ་འདྲ་འདུག་ཨ། ཤེས་ཚང་མ་ལོགས་ལ་ག་རེ་ཟེར་བ་རེད། ལམ་སང་ཁོ་རང་ཡིད་ཆེས་བྱེད་ཡ་དེ་འདྲའི་ཁག་པོ་རུ་ཅིག་རེད་འདུག་ཨ། སོང་ཙང་ད་མོ་བལ་གསུམ་ཅིག་བརྗེ་པོ་བརྒྱབ་ཚར་ཡིན། དེ་ཡིན་དུས་སྐུ་མཁྱེན་དགོངས་དག་ད་འདི་ཡ་ཐུ་ཡ་དེ་འདྲའི་ཨ་ནི་ཐུ་ཡ་གི་དེ་འདྲའི་ག་ལབ་དགོས་རེད། འདི་འདི་ནས་མ་བཏང་རོགས་བྱེད། ཚང་མ་ལོ་སུ་ལ་ཡིན་ན་ཡ་ཐུ་ཐུབ་ས་མ་རེད་བྱས་ནས་ཨ་ནི་གསལ་པོ་བྱས་ནས་མར་ལབ་བཞག་ཡ་ཡིན། རྣམ་པ་ཚོ་ལ་ངའི་ཚོར་བ་དེ་ཚོ་བཤད་ཡ་དེ་ད་ང་རང་གི་ཚོར་བ་རང་ཡིན། ཨ་ནི་འདི་ལ་ཡང་རྣམ་པ་ཚོ་གི་ག་རེ་ཟེར་བ་རེད། དོན་དག་དང་འདི་འདྲ་གཟིགས་ཀྱི་འདུག་ན་ནི་ཨ་ནི་གསན་རོགས་གནང་། གསན་བྱས་འགྲེལ་པ་རྒྱུས་ཡོད་གནང་རོགས་གནང་། ད་འདི་ཚང་མ་མར་བཀྲམ་རོགས་གནང་ཞུ་ཡ་ཡིན། འོ་འདི་འདྲ་ར་བ་ཅིག་ཡིན། ཨ་ནི་སྐར་མ་གཅིག་གཉིས་ཅིག་ཞུ་ད་ད་ལྟ། དེ་ཙི་ཅིག་གི་མི་ཁ་ཤས་ཅིག་སླེབས་སོང་ན། དེ་རིང་གི་ཡང་སོ་སོ་སེམས་པ་ནང་ལ་ཡོད་བཞག་པ་ཚོར་བ་ཁ་ཤས་ཅིག་མར་ཅིག་བཤད་ཡ་ཡོད། དེ་མ་བཤད་རང་བཤད་ར་བ་ཅིག་ཁེལ་གྱི་འདུག་དེ་མ་བཤད་ན་ད་ཡང་དེ་ཙི་ཅིག་གི་ཡང་སྤྱི་ཚོགས་ནང་ལོགས་ལ་ག་རེ་ཟེར་བ་རེད། སོ་སོ་ལ་དབང་ཆ་ཡོད། རྐུབ་བཀྱག་ཡོད། ནི་མིང་ཡོད་བྱས་བྱས་ཐུབ་ཚོད་བཏང་ནས་འགྲོ་ཡ་གི་འབད་བརྩོན་འདྲ་བོ་བྱེད་ཀྱི་འདུག་བ། དེ་ལ་ཡ་ཏོག་ཙི་ཅིག་གི་ནི་འདི་ཚོ་དྲན་གི་ཡ་ནི་མི་དཀྱུས་མ་ཚོ་ལ་ཡ་དངོས་གནས་དྲང་གནས་ཅིག་ག་རེ་ཟེར་བ་རེད་པ་གི་ཐུབ་ཚོད་ར་བཏང་ཡ་གི་འབད་བརྩོན་འདྲ་བོ་བྱེད་བསྡད་ཀྱི་འདུག་བ། འོ་འདི་གི་ཡིན་ད། ལགས་སོ། ད་རྣམ་པ་ཚོ། དེ་རིང་ད་ལེ་ལེ་མོ་བལ་འདི་ཡག་པོ་བསྡད་ཀྱི་མི་འདུག་ད་སྐར་མ་གཅིག་གཉིས་ཤོར། འོ་ལགས་སོ། ཨ་རེ། ད་འདི་ག་རེ། དེ་རིང་མོ་བལ་འདི་གི་ལས་ཀ་དྲང་མོ་བྱེད་ཤེས་མེད་ད་རོ། ཨེ་འདྲའི་ཕྱིན་བསྡད་དགོས་པ་ས་རེད། ལྷན་རྒྱས་ཚོ་ཚང་མ་ལོ་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི། ངའི་མིང་ལ་ཡ་རྟ་མགྲིན་ཚེ་རིང་ཡིན། རྣམ་པ་ཚོ་གི་མཁྱེན་མཁྱེན་པ་རེད། རྣམ་པ་ཚོ་ལ་ཡ་འགྲེལ་བཤད་རྒྱག་མི་དགོས་པ་བྱས། ང་རང་བསྡད་ས་ཁོ་སུད་སི་ནང་ལ་ཡིན། སོང་ཙང་ད་དེ་རིང་གི་འཕྲིན་གཏོང་བཟོ་དགོས་ཡ་གི་རྒྱུ་མཚན་འདི། སོ་སོ་གི་ད་རྡ་རམ་ས་ལ་ནང་ལོགས་ལ་ཉམས་པ་སླར་གསོ་གི་ཚོགས་མི་ཁ་ཤས་ཅིག་གིས་ཨ་ནི་ཁྲིམས་རྩོད་པ་གསུམ་ད་ཟུར་པ་གསུམ་འདི་ཨ་ནི་གང་མགྱོགས་མགྱོགས་ཅིག་གིས་མར་ལས་ཁུངས་སྟོང་པ་བཟོས། རྐུབ་བཀྱག་འདི་སྟོང་པ་བཟོས་བྱས་མར་ཕེབས་དགོས་ཀྱི་འདུག་བྱས་བྱས་ཨ་ནི་ཁོ་རང་ཚོ་ལ་བཟང་སྤྱོད་ཀྱི་ཐོག་ནས་ཨ་ནི་འབོད་སྐུལ་ཟེར་ན་མི་འདུག་ད་གང་ལྟར་བཟང་སྤྱོད་ཀྱི་ཐོག་ནས་ལས་འགུལ་ཅིག་སྤེལ་བྱས་ཨ་ནི་ཁོ་རང་ཚོ་གི་ཁྲིམས་ཞིབ་པ་རྫུན་མ་གསུམ་དེ་ལ་ཡང་འབོད་སྐུལ་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད། སོང་ཙང་དེ་འདྲའི་ཅིག་འགྲོ་བའི་སྐད་ནང་ལོགས་ལ་ད་ལོ་རྒྱུས་ནང་ལོགས་ལ་མིན་པའི་ཅིག་གི་དམངས་གཙོ། ད་གང་ཟེར་ན་ང་ཚོ་སྤོབས་པ་མཐོན་པོ་ཞེ་པོ་ཐོག་ནས་བཤད་དགོས་ར། སྨྲ་བརྗོད་རང་དབང་། ཨ་ནི་སྤྱིར་བཏང་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་རི་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོའི་གསོལ་རས་གནང་ཚར་བའི་རྗེས་ལ་ཨ་ནི་སྨྲ་བརྗོད་རང་དབང་འདི་སྒང་ལོགས་ལ་ང་རང་ཚོ་སུ་དང་སུ་ཡིན་ན་དེ་ལ་ཡང་ཞེ་པོ་ཅིག་བསམ་ཤེས་བྱེད་ཀྱི་ཡོད་བྱས་ནས། ད་དེ་2000་ཕལ་ཆེར་16་ལོ་ནང་ལོགས་ལ་དངོས་གནས་སྨྲ་བརྗོད་རང་དབང་གི་སྒང་ལོགས་ལ་བསམ་ཤེས་བྱེད་ཐུབ་མཁན་གྱི་སྐུ་ངོ་སྲིད་སྐྱོང་ཨ་ནི་བློ་བཟང་སེང་གེ་ལགས། མི་མང་གི་བདམས་ཐོན་དང་པོ་གི་སྲིད་སྐྱོང་སྐུ་ངོ་བློ་བཟང་སེང་གེ་ལགས་ཀྱིས་100%། དེའི་སྐབས་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་དམིགས་བསལ་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ལ་ཡ། ཨ་ནི། དགག་པ་རྒྱག་བྱས་དར་ནག་ཚོགས་པ་གི་དར་ཆ་ནག་པོ་འཁྱེར་བྱས་རྡ་རམ་ས་ལ་ལ་སླེབས་བསྡད་མཁན་དེ་ཚོ་ལ། ཨ་ནི་100%ཁོ་རང་ཚོ་སྨྲ་བརྗོད་རང་དབང་གི་སྡིངས་ཆ་ཅིག་ཏན་ཏན་ཁོ་རང་སྤྲད་ཡོད་རེད། དེའི་སྐབས་ནང་ལོགས་ལ་ཡིན་ན་ནང་སྲིད་དང་། ལྷག་པར་དུ་ཨ་ད་བདེ་སྲུང་ཐོག་ནས་ཁོ་རང་ཚོ་ལ་ཡ་དངོས་གནས་ལས་འགུལ་སྤེལ་ས་གི་སྡིངས་ཆ་གནང་། ཨ་ནི་ལས་འགུལ་སྤེལ་ས་དེའི་སྒང་ལོགས་ལ་ཁོ་རང་ཚོ་ལ་རྐྱེན་ཆག་སྒོ་དེ་འདྲའི་མ་འཕྲད་པ་ཤོག་བྱས་བྱས། ཉེས་རྡུང་པ་དེ་འདྲའི་གོ་སྒྲིག་བྱས་བྱས་བྱས་གང་ལྟར་ཁོ་རང་ཚོ་ལ་ཐོབ་ཐང་ཆ་ཚང་ཅིག་སྤྲད་བཞག་རེད། ད་འདས་ཀྱི་དུས་ཚོད་འདིའི་ནང་ལོགས་ལ། ཅོ་མིང་ཏུང་ལ་ཡ། ཁོང་སྲིད་སྐྱོང་ཅིག་འཁེལ་ཡོང་དུས་ཅོ་མིང་ཏུང་སྐབས་ནང་ལོགས་ལ། ཨ་ནི། ང་རང་ཚོ་གི་འཛམ་གླིང་སྡིངས་ཆ་འདིའི་ནང་ལོགས་ལ། བོད་པ་མི་ཚོ་གི་ད་ལྟ་ཐུག་ཐུག་ནང་ལ་1959ནས་ད་ལྟ་ཐུག་ཐུག་ནང་ལོགས་ལ། འཛམ་བུ་གླིང་གི་མཉམ་འབྲེལ་རྒྱལ་ཚོགས་དང་འཛམ་བུ་གླིང་གི་མི། འཛམ་བུ་གླིང་གི་ད་ག་རེ་ཟེར་བ་མི་སྣ་སྐད་གྲགས་ད་དཔོན་རིགས་ཚོ་གི་མདུན་འདི་རུ་སྒོ་བརྡུངས་བྱས་འགྲོ་བསྡད་ཡ་འདི་ང་རང་ཚོ་བོད་ནང་ལོགས་ལ་བསྡད་བསྡད་མཁན་བོད་གཞིས་ལུས་སྤུན་ཟླ་ཚོ་ལ་སྨྲ་བརྗོད་རང་དབང་མི་འདུག་ཆོས་དད་རང་དབང་མི་འདུག་རྡོག་རྡོག་ད་གང་ལྟར་སྨྲ་བརྗོད་རང་དབང་མི་འདུག་བྱས་བྱས་ང་ཚོ་གི་འདུག་ད་ད་ལྟ་ཐུག་ཐུག་ནང་ལོགས་ལ་འདུག་1959ནས་ད་ཐུག་ཐུག་ནང་ལོགས་ལ། ཨ་ནི་སྐད་འབོད་ག་བ་ལ་འགྲོ་གི་ཡིན་ན་རེད། ག་དོ་ས་ཆ་ག་བ་ལ་སྐད་འབོད་བྱེད་དགོས་ཡོད་ན་འདི་གཅིག་ལྷག་པར་དུ་ང་ཚོ་འདི་སྒང་ལོགས་ལ་དོན་ཆེན་འདི་སྒང་ལོགས་ལ་རྒྱ་གྲགས་བོད་གྲགས་བྱས་བྱས་ཨ་ནི་འཛམ་གླིང་སྡིངས་ཆ་སྒང་ལ་བཤད་བསྡད་དགོས་རེད། ད་ང་རང་ཚོ་གི་སྒོ་གི་མདུན་ནང་ལོགས་ལ་ང་རང་ཚོ་ལ་ཡང་སྨྲ་བརྗོད་རང་དབང་མ་སྤྲད་ཡོང་དུས། ཨ་ནི་གཞིས་ལུས་སྤུན་ཟླ་ཚོ་ལ་སྨྲ་བརྗོད་རང་དབང་སྤྲད་ཀྱི་མི་འདུག་བྱས་བྱས་ཡང་ང་རང་ཚོ་གི་འཛམ་གླིང་སྡིངས་ཆ་ནས་སྒོ་ཕྱི་ལོགས་ནས་མར་ཐོན་བྱས་ཨ་ནི་འཛམ་གླིང་མི་མང་ལ་སྨྲ་བརྗོད་རང་དབང་ང་ཚོ་གི་བོད་མི་ཚོ་ལ་ཡང་སྨྲ་བརྗོད་རང་དབང་མི་འདུག་བྱས་ནས་བཤད་ཡ་དེ་ཏོག་ཙམ་ཅིག་མི་མང་ཚོ་ངོས་ནས་ནི་དངོས་གནས་དྲང་གནས་བསམ་བློ་ཡག་པོ་བཏང་དགོས་ཀྱི་ཡོད་རེད་བསམ་ས་རོ་ཅིག་དྲན་གྱི་ཡོད་རེད་བ། གང་ཡིན་ཟེར་ན། ཅོ་མིང་ཏུང་འདྲ་བོ་བྱས་ན། ཁོ་རང་ཆབ་སྲིད་མཁས་པ་ཞེ་པོ་དེ་འདྲ་ཡིན་པ་དེ་ངས་རྩ་བ་ནས་ཁས་ལེན་གྱི་མེད། ཁོ་རང་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་མེད། ཁོ་རང་ཆབ་སྲིད་མཁས་པ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་ང་ཚོ་བཙན་བྱོལ་བོད་མི་སྒྲིག་འཛུགས་དང་ལྷག་པར་དུ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཀའ་ངལ་འདིའི་གྲས་འཕྲད་ཀྱི་མ་རེད། ཁོ་རང་ཆབ་སྲིད་མཁས་པ་མེད་པའི་རྐྱེན་གྱིས་དཀའ་ངལ་འདི་འཕྲད་ཀྱི་ཡོད་རེད་བ། ཡིན་ན་ད་ཁོ་རང་ལ་ཡ་ལམ་སྟོན་བྱས་བསྡད་མཁན་དང་ཁོ་རང་ལ་ཡ་གཅིག་གི་རྒྱབ་ལ་ལངས་བྱས་ཕུ་རྒྱག་བསྡད་མཁན་གྱི་གང་ཟག་རེ་ཟུང་ཅིག་ཡོད་རེད་བ། དེ་ཚོ་དྲན་ཧ་ལམ་ངས་ཆབ་སྲིད་མཁས་པ་ཞེ་པོ་དེ་འདྲ་རེད་འདུག་བསམ་ས་རྩ་བ་རང་དྲན་གྱི་མེད། ད་ག་རེ་ཡིན་ན་མེད་ན་དོན་རྡོག་པོ་འདི། ད་ལྟ་ཨ་ཅག་ལགས་གཅིག་ལ། ཨ་ཅག་ལགས་འདི་ཕལ་ཆེར་དབུས་གཙང་རེད་ཤག་ཡིན་ན་ཁོ་རང་ངན་པ་སླར་གསོ། ད་རྡ་རམ་ས་ལ་ནང་ལོགས་ལ་ངན་པ་སླར་གསོ་གི་ལས་འགུལ་འདིའི་སྒང་ལོགས་ལ་མཉམ་ཞུགས་བྱས་བྱས་འགྲོ་བསྡད་ཡོད་འདུག་ཨ་ནི་དབུས་གཙང་ས་གནས་དབུས་གཙང་གི་ཚོགས་གཙོ་བློ་བཟང་དཔལ་ལྡན་ལབ་མཁན་འདི་གིས། ཨ་ནི་གཅིག་གིས་ད་ཞབས་འདྲེན་ཞུས་སོང་བྱས་ཏེ་དབུས་གཙང་གི་ཞབས་འདྲེན་ཞུས་སོང་བྱས་ཏེ། ཁོ་རང་ལ་ཡ། སྤྱི་ཚོགས་ནང་ལོགས་ལ་མོ་རང་ལ་དགོངས་དག་མོ་རང་ལ་ཡ་སྤྱི་ཚོགས་མདུན་ལ། ད་གཅིག་གི་ག་རེ་ཟེར་བ་དོན་དག་མེད་ས་ལ་ཡ། ནག་པོ་བཟོ་ཡ་དང་དོན་དག་མེད་ས་ལ་ཡ། གཅིག་གི་སྐད་གྲགས་བཟོ་ཡ་གི་འབད་བརྩོན་འདྲ་བོ་བྱས་འགྲོ་བསྡད་ཀྱི་ཡོད་ས་རེད་བ། སོང་ཙང་། དབུས་གཙང་མི་མང་ལྐུགས་པ་རེད་དྲན་གྱི་མེད། ངས་དཀོན་མཆོག་དྲན་གྱི་མེད་རེད་བ། དབུས་གཙང་དམ་པའི་ཆོས་ཀྱི་ཆོལ་ཁ་ཟེར་མཁན་ད་ལྟ་བར་དུ་ནང་ལོགས་ལ་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་གནས་སྟངས་ག་འདྲ་རུ་བྱུང་ཡོད་ནའི། ལྷག་པར་དུ་འདིའི་སྒང་ལོགས་ལ་ཤུགས་མང་ཤོས་གཅིག་དང་འཆར་གཞི་མང་ཤོས་ལེན་བྱེད་མཁན་དེ་དབུས་གཙང་མི་མང་གི་ཐོག་ནས་བྱུང་རྗེས་ད་ལྟ་བར་དུ་ད་གང་ལྟར་ཡག་སྡུག་ག་རེ་འདྲ་བོ་བྱུང་བ་ཡིན་ན་དེ་དབུས་གཙང་མི་མང་གི་བཀའ་དྲིན་གྱིས་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། སོང་ཙང་། ད་ཁོ་རང་སྒེར་ཁོ་རང་ལ་བློ་བཟང་དཔལ་ལྡན་ཁོ་རང་ལ། དབུས་གཙང་མི་མང་གིས་ཁྱེད་རང་ལ་རེ་བ་བརྒྱབ་རྗེས་ཡང་ཚོགས་གཙོ་ཅིག་བསྐོས་ཡོད་འདུག་ཁྱོད་རང་གི་བསམ་བློ་བཏང་སྟངས་དང་ཁྱོད་རང་གི་རེ་བ་ཕྱག་ལས་གནང་སྟངས་དེ་གམ་ཅིག་མི་ཞིག་མེད་པ་ཡིན་ན་ཁྱོད་རང་དཀོན་མཆོག་གསུམ་དབུས་གཙང་མི་མང་གི་ས་གནས་ཀྱི་ཨ་ནི་ཚོགས་གཙོ་བྱས་ནས་བསྡད་ཡ་ལ་ངོ་ཚ་དགོས་ཀྱི་ཡོད་རེད་ཁྱོད་རང་རེད་བ། དབུས་གཙང་གི་ཞབས་འདྲེན། ད་ཨ་ཅག་འདི་གིས་དབུས་གཙང་གི་ཞབས་འདྲེན་གང་ཞུས་པ་མ་རེད། ད་ཨ་ཅག་འདི་རེད་བ། དབུས་གཙང་ཡིན་པ་ཡིན་ན་ཨ་ཅག་འདི་དོན་གཅོད་ལས་ཁུངས། ཨ་ནི་ཁྲིམས་ཞིབ་ལས་ཁུངས། ད་ཁྲིམས་ཞིབ་པ་གསུམ་པོ་རྫུན་མ་གསུམ་པོ་འདི་བསྡད་བསྡད་ཤག་ཁྲིམས་ཞིབ་ལས་ཁུངས་ནང་ལ་ཡར་འཛུལ་བྱས། ཨ་ནི་ ཁྲིམས་ཞིབ་པ་གསུམ་པོ་རྫུན་མ་རེད། རྫུན་མ། ཀོ་རབ་ཤན་རེད། ཀོ་རབ་ཤན། ཤི་རྒྱུ། སང་ཉིན་རང་མོ་ཊ་ལ་མར་འགྲོ་དུས་ཚོ་མོ་ཊ་རིལ་ནས་ཤི་བ་ཤོག་ཤི་རྒྱུ་སྡུག་ཤི་རྒྱག་རྒྱུ། དེ་ལབ་མི་འདུག་ཨ་ཅག་དེ། དེ་འདྲའི་སྐད་ལབ་གི་མི་འདུག་ཨ། ཨ་ཅག་དེ་དངོས་གནས་དྲང་གནས་སོ་སོ་གི་ག་རེ་ཟེར་ཡིད་ལུས་ཆེན་ཏེ། དེའི་ནང་ནས་བཟང་སྤྱོད་ཁོ་རང་གི་ལྟ་བ་འཁྱེར་རྗེས། ཁོ་རང་ཚོ་གི་གནང་བཞག་པའི་སྡིངས་ཆ་དེའི་སྒང་ལོགས་ལ་བཞུགས་རྗེས། ཨ་ནི་བཀའ་མོལ་གནང་བསྡད་ཀྱི་འདུག་ཨ། དེ་ཁོས་ཆ་ཚང་བོད་ཆས་གྱོན་བྱས། མགོ་ནས་གཞུག་གུ་བར་དུ་བོད་ཆས་གྱོན་འདུག་ཨ། བོད་པ་གཙང་མ་གཙང་རྐྱང་ཡིན་པའི་ངོ་བོ་ཅིག་བསྟན་བྱས། ད་བློ་བཟང་དཔལ་ལྡན་ལགས་ཁྱོད་རང་མིག་ཞར་ར་མེད། ཨམ་ཅོག་འོན་པ་མེད་པ་ཡིན་ན། ཨ་རིའི་དོན་གཅོད་ལས་ཁུངས་ནང་ལོགས་ལ་མི་ག་ཚོད་ཅིག་འཛུལ་བྱས། ཨ་རིའི་དོན་གཅོད་ལས་ཁུངས། ཨ་རིའི་དོན་གཅོད་ལས་ཁུངས་འདི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་མཚོན་མཁན་གྱི་ལས་ཁུངས་ཅིག་རེད་ད། དེའི་སྒང་ལོགས་ལ་ག་ཚོད་ཅིག་བསྡད་བྱས། དེའི་སྐབས་ནང་ལ་དབུས་གཙང་གི་ཞབས་འདྲེན་ཞུས་ཡོད་ཀྱི་མ་རེད་བ། མི་དེ་ཚོ་གིས། དེའི་སྐབས་ནང་ལ་དབུས་གཙང་གི་ཞབས་འདྲེན་ཞུས་ཡོད་ཀྱི་མ་རེད་བ། སོང་ཙང་ཁྱོད་རང་དེ་འདྲའི་བྱས་ནས་རེད་བ། གཟའ་ཕོ་མོ་གཅིག་དང་ཨ་ནི་ཡང་མི་ཐབས་ཆག་ཅིག་རེད་འདུག་བསམ་བྱས་ཁྱོད་རང་གིས་ཐུབ་ཚོད་བཏང་ནས་འགྲོ་བ་ཡིན་ན། ངན་པ་སླར་གསོ་གི་ཚོགས་པ་དེ་འཛམ་གླིང་སྡིངས་ཆ་ག་བ་ཡིན་ན་ཡོད་རེད། ཡན་ལག་ག་བ་ཡིན་ན་ཡོད་རེད། ཚོགས་པ་ག་བ་ཡིན་ན་རེད། ཚོགས་མི་ཁྱོད་རང་ངེད་ཀྱིས་འདི་ནས་མར་བཤད་བསྡད་པ་ཡིན་ན་ཁྱོད་རང་ཡིད་ཆེས་ཀྱི་མ་རེད། དེའི་ཚོགས་མི་ཆ་ཚང་གིས་ཁྱེད་རང་ལ་ཡ་དྲི་བ་སླེབས་ཡོང་གི་རེད། ཁྱེད་རང་ལ་ཡ་གནོན་ཤུགས་སླེབས་ཡོང་གི་རེད། དེ་གི་ལན་འདེབས་རྒྱག་ནས་འགྲོ་དགོས་ཀྱི་རེད། ད་བློ་བཟང་དཔལ་ལྡན་ཁྱེད་རང་ལ་ལབ་ཀྱི་ཡོད་ད། ཨ་ཅག་འདི་མི་གཅིག་པོ་རེད་དྲན་པ་ཡིན་ན་ཁྱོད་རང་ནོར་བ་རེད་ད། ཨ་ཅག་འདི་དང་འདི་འདྲ་པོ་དྲང་བདེན་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་ལ་ཡ་སྲུང་སྐྱོབ་བྱེད་མཁན་སུ་འདྲ་པོ་ཐོན་གྱི་ཡོད་ན། ཁོ་རང་རྒྱབ་ལོགས་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་མཁན་མི་བརྒྱ་ཕྲག་མང་པོ་ཁྲི་ཕྲག་མང་པོ་ཡོད་ད། འདི་ངས་ཁ་འབོར་བཤད་མེད་ད་ཁྱེད་རང་ལ། ད་ལྟ་ཁྱོད་རང་ལྟ་གི་ལྟ་གི་རྒྱུ་ད་རེད་བ། ཁྱོད་རང་གིས་རྒྱ་གར་ནང་ལ་རེད་བ། ཁྱོད་རང་ལ་རྒྱ་གར་ནང་ལ་མང་པོ་སྐད་བཤད་ན་ཁྱོད་རང་གོ་བསྡད་ཀྱི་རེད་ཟེར་དྲན་གྱི་འདུག་བློ་བཟང་དཔལ་ལྡན་तेरा नींद हराम कर देगा། ཁྱོད་རང་གིས་ཡོད་ར་བློ་བཟང་དཔལ་ལྡན་तेरा नींद जो है ना नींद हराम कर देगा मैं། ངས་ལབ་དགོས་ད། རེད་བ། དེ་ནས་ཡང་ད་གསར་འགོད་པ་དགོངས་དག་གསར་འགོད་པ་འདི་ཚོ་གིས་ཨ་ནི་ངན་པ་སླར་གསོ་གི་ལས་འགུལ་སྤེལ་བསྡད་མཁན་ཚོ་ལ་དྲི་བ་དྲིས་ལན་ཞེ་པོ་ཅིག་གནང་བསྡད་ཀྱི་འདུག་དྲི་བ་དྲིས་ལན་འདི་ཚོ་གི་རིགས་འདི་ཚོ་ལ་འདུག་ལྟ་བསྡད་པ་ཡིན་ན་ཁྱོད་རང་ཚོ་གི་རེད་བ། ཞེ་པོ་ཅིག་གི་སྦྱོང་བརྡར་བྱས་བྱས་སླེབས་བྱས་དྲི་བ་བཏང་གི་ཡོད་པའི་བཟོ་འདྲ་མཐོང་སོང་རེད་བ། དཔེ་མཚོན་འདྲ་བོ་བཞག་པ་ཡིན་ན་ཨ་ནི་ཁྱོད་རང་ཚོ་ངོས་ནས་ནི་ཁྲིམས་ཞིབ་པ་གསུམ་པོ་འདི་མར་བབས་ཚར་བ་ན་ཁྱོད་རང་ཚོ་གསུམ་པོ་ཁྱོད་རང་ཚོ་ངོས་ནས་ནི་ཨ་ནི་ཁྲིམས་ཞིབ་པ་གསར་པ་ཨ་ནི་གྲ་སྒྲིག་ཡོད་པས། ང་ཚོ་མི་མང་དཀྱུས་མ་ཅིག་རེད། ངན་པ་སླར་གསོ་ནང་ལོགས་ལ་ཡང་ཕྱག་ལས་གནང་ཅིག་ངན་པ་སླར་གསོ་ནང་ལོགས་ལ་ཨ་ནི་ས་གནས་ལ་བཞུགས་ཅིག་ལས་འགུལ་སྤེལ་བསྡད་མཁན་དེ་ཚོ་མི་མང་དཀྱུས་མ་ཅིག་རེད། མི་མང་དཀྱུས་མ་གིས་ད་ལྟའི་སྐབས་ནང་ལོགས་ལ་ག་རེ་ཆབ་སྲིད་ཞེ་པོ་ཞེ་པོ་ཅིག་ཆབ་སྲིད་བསམ་བློ་བཏང་བྱས་ཆབ་སྲིད་སྒང་ལོགས་ལ་དབྱིངས་ཞུགས་བྱས་ཨ་ནི་ད་རིང་དེའི་ནང་ལོགས་ལ་གངས་སྐྱིད་ནང་ལོགས་ལ་ཡ་ངོ་རྒོལ་བྱེད་ག་སླེབས་ཀྱི་ཡོད་མ་རེད། ད་ང་རང་ཚོ་གི་ཁ་རི་ཁ་ཐུག་ནང་ལོགས་ག་རེ་མཐོང་གི་ཡོད་རེད། ཁྲིམས་ཞིབ་པ་གསུམ་པོ་འདི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བགྲོ་གླེང་ཚོགས་བྱས་སྤྱི་འཐུས་གསུམ་ཆ་གཉིས་ཀྱི་མོས་མཐུན་གྱི་ཐོག་ནས་འཕོ་འགྱུར་ཅིག་བཏང་རྒྱུ། ཁྲིམས་ཞིབ་པ་གསུམ་པོ་འདི་ཨ་ནི་རྐུན་མ་དང་ཇག་པ་ནང་བཞིན་བྱས་བྱས་སྒེའུ་ཁུང་ནང་ནས་སླེབས་བཞག་དེ་འགྲིག་གི་མི་འདུག་བྱས་བྱས་མ་གའི་ནང་ལོགས་ལ་དགག་པ་རྒྱག་བྱས་ཨ་ནི་དངོས་གནས་དྲང་གནས་བཟང་སྤྱོད་ཀྱི་ཐོག་ནས་ལས་འགུལ་ཅིག་སྤེལ་བསྡད་ཡོད་ར། ཁྱོད་རང་ཚོ་གི་དྲི་བ་འདི་ཡ་ཆབ་སྲིད་སྒང་ནས་དྲི་གི་འདུག་ཨ། ཁོ་རང་ཚོ་གསུམ་མར་བབས། ཁྲིམས་ཞིབ་པ་རྫུན་མ་གསུམ་ཇག་པ་གསུམ་རྐུན་མ་གསུམ་འདི་མར་བབས། གསར་པ་གྲ་སྒྲིག་ཡོད་དང་མེད་གྲ་སྒྲིག་བསྐོས་དགོས་ཀྱི་འདུག་དང་མི་དགོས་ཀྱི་མི་འདུག་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཐག་གཅོད་བྱེད་ཀྱི་རེད། དེ་སྤྱི་འཐུས་ཚོ་གི་འགན་རེད། ང་རང་ཚོ་ད་ལྟའི་དུས་ཚོད་འདིའི་ནང་ལོགས་ངས་བསྟན་འཛིན་ཨ་ད་རྡོ་རྗེ་དང་ཁྱོད་རང་ཚོ་དྲི་བ་དྲི་མཁན་ཞིག་འདུག་ཨ། ཁྱོད་རང་ཚོ་ལ་ལབ་ཀྱི་ཡོད་ད། ཁྱོད་རང་ཚོ་གི་རེ་ཌི་ཡོ་ནོར་ཝེ་དང་རེ་ཌི་ཡོ་ཝོའི་སི་ཨོཕ་ཨ་མེ་རི་ཀ་དང་རེ་ཌི་ཡོ་ཧྥི་རི་ད་ཁྱོད་ཚོ་གི་ཡན་ལག་ང་ཚོ་སུད་སི་ནང་ལ་ཡོད་ཀྱི་རེད། བཏང་ཤོག་ང་རྩ་ལ་དྲི་བ་དྲི་ག་རྟ་མགྲིན་ལ་དྲི་བ་དྲི་ག་རྒྱུགས་ཟེར་ནས་ང་རྩ་ལ་བཏང་ཤོག་སོང་ཙང་ང་རང་ཚོ་གི་ད་ལྟའི་དུས་ཚོད་འདིའི་ནང་ལ་ངན་པ་སླར་གསོ་གི་ལས་འགུལ་འདི་གིས་ག་རེ་རྣམ་པ་སྟོན་དགོས་ལབ་ན། དེ་ལ་ཡང་ཆབ་སྲིད་ཀྱི་ཅིག་གི་ སྒྲུབ་པ་རོ་མཐུད་ཅིག་ཆབ་སྲིད་ཀྱི་དེ་ངོ་རོ་ཅིག་ཁྱེད་ཅིག་ང་ཚོ་ལས་འགུལ་སྤེལ་གྱི་ཡོད་མ་རེད་ད། ང་རང་ཚོ་ངོས་ནས་ནི་བཟང་སྤྱོད་རང་ཐོག་ནས་རྣམ་པ་ཚོ་གསུམ་ལ་ཡང་འབོད་སྐུལ་ཞུ་གི་ཡོད་ད། ཁྲིམས་ཞིབ་པ་གསུམ་པོ་ལ་ཡང་འབོད་སྐུལ་ཞུ་གི་ཡོད། ད་རྣམ་པ་ཚོ་གསུམ་གྱིས་ད་དངོས་གནས་དྲང་གནས་སྨྲ་ཤེས་དོན་གོ་བ་མི་གི་མཚན་ཉིད་ཡིན་ན། ཨ་ནི། ཚེ་འདི་ཚེ་གཉིས་ཁས་ལེན་ཐུབ་མཁན་ཡོད་ན། སྐྱབས་མགོན་རིན་པོ་ཆེ་བརྩི་གི་ཡོད་ན། རྣམ་པ་ཚོ་ད་མ། ཆིབས་བསྒྱུར་གནང་རོགས་གནང་། ཞབས་བཀྱག་འདི་ཡང་སྟོང་པ་ཞུ་བཟོ་རོགས་གནང་བྱས་བྱས་འབོད་སྐུལ་ཞུས་བསྡད་དགོས་རེད་ད། དེ་ང་ཚོ་གི་ཡང་ཆབ་སྲིད་སྒང་ནས་སྐད་བཤད་དགོས་མ་རེད་ད། ད་ང་ཚོ་འདི་རེད་ད། ང་རང་ཚོ་གི་ག་ལབ་རེད། ལྟ་ས། རྒྱ་གར་དང་ཨ་རི་ལ་ཞེ་པོ་ཅིག་ལྟ་གི་འདུག་ཨ། སྐབས་དེའི་སྐབས་ནང་ལོགས་ལ། སུ་མོ་ཊ་བཟོ་མཁན་སུ་སུ་རེད་འདུག་ཨ། རྣམ་པ་ཚོ་ཚང་མ་གསན་གྱི་ཡོད་རེད་བ། རྣམ་པ་ཚོ་ཚང་མ་ལ་ཧ་གོ་དགོས་རེད་བ། སུ་མོ་ཊ་བཟོ་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད། ང་འདྲ་བོ་བྱས་ན་མི་དཀྱུས་མ་ཅིག་ཡིན་རེད་བ། ད་ལྟའི་དུས་ཚོད་འདིའི་ནང་ལོགས་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་དམག་མི་ཡོད་མ་རེད། སྐུ་སྲུང་བ་ཡོད་མ་རེད། ག་གེ་ཅིག་ཡོད་མ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་ལས་ཁང་གིས། ཨ་ནི་ད་དུང་གསལ་བསྒྲགས་ཅིག་མར་བཏང་ཡོང་དུས་སྤྱི་འཐུས་སྒེར་བདག་ཅིག་གིས་ཁས་ལེན་གྱི་མེད་པ་ཡིན་ན། མི་མང་དཀྱུས་མ་ཅིག་གིས་ད་ཁས་ལེན་ཡ་ཁག་པོ་རེད་བ། རེད་བ། སོང་ཙང་ང་ཚོ་ལ་སོ་སོ་ལ་ཡོད་བཞག་པའི་གི་ད་ལྟ་དབང་ཆ་ཅིག་ཡོད་ར། ཁྲིམས་ཞིབ་པ་གསུམ་པོ་ལ་ཡོད་བཞག་པའི་དབང་ཆ། དབང་ཆ་འདི་གས་མི་གཅིག་ལ་ཡ་ག་ལབ་རེད། ཆ་ཚང་གི་དབང་ཆ་འདིའི་ཐོག་ནས་བེད་སྤྱོད་བཏང་ཐུབ་ཀྱི་མེད་པ་ཡིན་ན། འདི་ལས་ཆེ་བའི་དབང་ཆ་ཅིག་དགོས་ཡ་ག་རེ་ཡོད་རེད་ད། ད་ལྟ་སུ་མོ་ཊོ་སྐད་བཤད་ཀྱི་འདུག་སུ་མོ་ཊོ་འདི་རྒྱ་གར་ལ་བྱུང་ཤག་ཨ་རི་ལ་བྱུང་ཤག་རེད་བ། རེད། སུ་མོ་ཊོ་ཡོད་རེད། རྒྱ་གར་ལ་ཡོད་རེད། ཨ་རི་ལ་ཡོད་རེད། རེད་བ། སུ་མོ་ཊོ་ལས་ཉེན་ཁ་ཚ་གི་ཁྲིམས་ཀོང་རེས་ཀྱི་ཨ་ནི་ར་ཇིབ་གྷན་དྷི་སྐབས་ནང་ལོགས་ལ་བཟོས་པ་རེད་བ། འོ་ད་ཨིན་དྲ་གྷན་དྷི་ཁོང་ཚོ་སྐབས་ནང་ལོགས། ཊ་ཊ་ཀ་ནུན་ལབ་ནི། TADA། ཊ་ཊ་ལབ་ནི། ཊ་ཊ་ཀ་ནུན་ལབ་ནི་བཟོས་པ་རེད་བ། ཆུ་ཚོད་12་ནང་ཁུལ་ནང་ལོགས་ལ། ཨ་ནི་ཀོར་ཊ་ག་འདྲ་འདྲ་བོ་ཅིག་ན་འདི་གི་ཐག་གཅོད་བྱེད་དགོས་ཀྱི་ཡོད། ཊ་ཊ་ཀ་ནུན་ནང་ཁུལ་ནང་ལོགས་ལ། བརྙན་ཐུང་བཟོ་མཁན་མི་སྐད་གྲགས་ཆེན་པོ་སན་ཇེ་དཱཏ། དེའི་སྐབས་ནང་ལོགས་བམ་པའི་ཀཱན་ནང་ལོགས་བམ་པའི་གི་མི་མང་པོ་ཅིག་བསད། ད་དེ་འདྲའི་སྒང་ལོགས་ལ་སན་ཇེ་དཱཏ་སླེབས་རེད་བ། ག་གེ་ཅིག་བྱེད་ཐུབ་མ་སོང་། སུ་མོ་ཊོ་གི་བབ་ལེན་ན་ག་གེ་ཅིག་བྱེད་ཐུབ་ཀྱི་མི་འདུག་རྒྱ་གར་འདྲ་བོ་ཅིག་གིས་ད་ངས་ལོ་རྒྱུས་བཤད་དགོས་རེད་ད། སོང་ཙང་རྒྱ་གར་བརྩིས་ནས་ང་ཚོ་ག་གེ་ཅིག་མེད་པ། ང་ཚོ་ལ་སུ་མོ་ཊོ་དགོས་ཡ་ཁོ་ར་ཡོད་མ་རེད། སུ་མོ་ཊོ་འཁྱེར་ཡོང་རྗེས་སུ་མོ་ཊོ་འཁྱེར་ཡོང་དགོས་ཡ་གི་དམིགས་ཡུལ་འདི། ཁྱེད་རང་ཚོ་གི་སུ་མོ་ཊོ་གི། ད་སུ་མོ་ཊོ་ལབ་ན་ང་ཚོ་ད་ལྟ་མི་དཀྱུས་མ་ལབ་དགོས་ད། ང་ཚོ་སུ་མོ་ཊོ་ལབ་ན་རྡོ་ཅིག་འཁྱེར་ཡོང་རེད་ད། སྔས་མ་ཁྲིམས་ཞིབ་པ་གསུམ་པོ་གི་རྡོ་འཁྱེར་ཡོང་རེད། ཁྲིམས་ཞིབ་པ་ཟུར་པ་བཞི་ལྔ་ཅིག་འཛོམས་བྱས་ནི་རྡོ་ཅིག་བཟོས་བྱས་རྡོ་ཅིག་འཁྱེར་ཡོང་རེད་བ། རྡོ་འདི། སྐུ་ངོ་བློ་བཟང་སེང་གེ་མགོ་སྒང་ལ་རྒྱབ་དགོས་ཀྱི་རེད། ཡིན་ན་སྐུ་ངོ་བློ་བཟང་སེང་གེ་ཁོ་རང་མཁས་དབང་རེད། དངོས་གནས་དྲང་གནས་མི་ལྷག་བསམ་རྣམ་དག་རེད། ཁོ་རང་རྒྱབ་ལོགས་ལ་རྒྱ་ཆེ་བོད་མི་མང་། དེའི་ནང་ནས་དམིགས་བསལ་གྱི་སྲུང་མ་དམར་ནག་གཉིས་ཡོད་དུས་ཙམ་པ། ཁོང་ཚོ་གི་རྡོ་དེ་སྐུ་ངོ་བློ་བཟང་སེང་གེ་མགོ་སྒང་ལ་རྒྱབ་ཁོ་རང་ཐུབ་ཀྱི་ཡོད་མ་རེད། སོང་ཙང་སུ་མོ་ཊོ་ཅིག་བེད་སྤྱོད་མ་བྱུང་རེད། ད་མཐའ་མ་དེ་རུ་ཁོ་ཚོ་གི་སུ་མོ་ཊོ་དེ་ཨ་ནི་བཟོས་ནི་ཚར་རེད་བ། རྡོ་དེ་བཟོས་ནི་ཚར་རེད་བ། བཟོས་ཚར་ཡོང་དུས་རྡོ་དེ་གི་བརྟག་དཔྱད་བྱས་པ་རེད་བ། བརྟག་དཔྱད་བྱེད་ས་ཅིག་སྤྱི་འཐུས་རྒྱུན་ལས་ཁང་ལ་བྱས་པ་རེད་བ། ད་བསྟན་རྡོ་རྗེ་ལགས་ཁྱེད་རང་བསྟན་རྡོ་རྗེ་ཁྱེད་རང་གིས་ད་ལྟ་Radio Free Asia དང་ནོར་ཝེ་དང་དེ་ཚོ་གི་ཨ་ནི། ཁྲིམས་ཞིབ་པ་གསུམ་པོ་མ། ཞབས་བཀྱག་སྒང་ནས་བབས་ཚར་བ་ཡིན་ན་ཁྲིམས་དཔོན་ཡོད་མ་རེད། ཨ་ནི་ཡང་དེ་ལ་ཡང་དཀའ་ངལ་ཞིག་འཕྲད་ཀྱི་རེད། ཨ་ནི་ཁོ་རང་ཚོ་གསུམ་པོ་མར་བབས་ཚར་ནས་སྤྱི་ཚོགས་ཀྱི་སྡིངས་ཆ་འདི་སྒང་ལོགས་ལ་ད་ལྟའི་ནང་བཞིན་བྱས་རྗེས་ཨ་ནི་སྤྱི་ཚོགས་ལྷིང་འཇགས་པོ་ཆགས་ཀྱི་རེད་པས། འདི་སྐད་ཆ་ཞིག་དྲིས་པ་རེད་བ། ད་རིང་ངས་ལབ་ཀྱི་འདུག་བ། ང་རང་ཚོ་ངན་པ་སླར་གསོ་གི་ང་འདྲ་བོ་བྱས་ན་ངན་པ་སླར་གསོ་སུད་སི་ས་གནས་ཀྱི་ཚོགས་མི་ཅིག་ཡིན་རེད་བ། སོང་ཙང་ང་རང་ཚོ་ངན་པ་སླར་གསོ་གི་ཚོགས་མི་གི་ངན་པ་སླར་གསོ་ཐོག་མ་བཙུགས་དུས་ཁོ་རང་ནི་ང་ཚོའི་དམིགས་ཡུལ་འདི་ག་རེ། ང་ཚོ་ཆབ་སྲིད་སྒང་ལོགས་ལ་ག་གེ་ཅིག་འགྲོ་གི་ཡོད་མ་རེད། འགྲོ་གི་མེད། འགྲོ་ངེས་འདྲ་བོ་ཅིག་ཡོད་པ་ཡིན་ན་ཨ་ནི་ངན་པ་སླར་གསོ་ནང་ལ་མ་འཛུལ་རོགས་བྱས། ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་གི་མིག་གིས་ག་རེ་མཐོང་གི་ཡོད་པ་དེ། དྲང་པོ་བྱུང་བ་དང་དྲང་པོ་མ་བྱུང་བ་དེ། འདི་དེ་དྲང་པོ་མ་བྱུང་བ་དེ། བྱུང་མ་སོང་། སོང་ཙང་ང་ཚོ་ལ་ཡང་དྲང་པོ་དགོས་ཀྱི་འདུག་བྱས་བྱས་ང་རང་ཚོ་གི་ཚོགས་པ་འདི་བཙུགས་ཡོད་དུས་ཙམ་པ། ཨ་ནི་མ་འོངས་པ་ལ་ཁྲིམས་ཞིབ་པ་གསུམ་པོ་མར་བབས་ཚར་བའི་རྗེས་ལ། ཨ་ནི་སྤྱི་ཚོགས་ནང་ལ་ལྷིང་འཇམ་པོ་ཆགས་ཀྱི་རེད་དང་ཆགས་ཀྱི་མ་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་ཨ། འདི་དྲི་བ་འདི་ཁྱོད་རང་གིས་བཏང་ས། དྲི་བ་བཏང་ས་འདི་ནོར་བ་རེད་དྲན་གྱི་ཡོད་ངས། ཁྱོད་རང་གིས་མི་དཀྱུས་མ་གཅིག་ལ་ཁྱོད་རང་གསར་འགོད་པ་ཡིན་བྱས་བྱས་ཁྱོད་རང་གིས་ག་བ་ཐེབས་ཏེ་དྲི་བ་ག་རེ་ཐ་དད་བཏང་བྱས། ཨ་ནི་མི་དཀྱུས་མ་འདི་བཤད་ཡ་མེད་པ་བཟོ་དགོས་བསམ་གྱི་ཡོད་ན། མི་དཀྱུས་མ་འདི་ངན་པ་སླར་གསོ་གི་ཚོགས་མི་ཅིག་རེད། ངན་པ་སླར་གསོ་གི་སྐུ་ཚབ་ཅིག་འགྲོ་དགོས་ར། སོང་ཙང་འདི་ག་ནང་བཞིན་ཅིག་གི་སྐུ་ཚབ་མང་པོ་ཡོད་རེད་ངན་པ་སླར་གསོ་ནང་། སོང་ཙང་ང་ཡི་སྐུ་ཚབ་ཅིག་ཡིན་རེད་བ། ང་འདྲ་བོ་མི་དཀྱུས་མ་གཅིག་གིས་ད་རིང་ཁྲིམས་ཞིབ་པ་གསུམ་པོ་མར་བབས་དགོས་རེད་བྱས་བྱས། ཁྲིམས་ཞིབ་པ་གསུམ་པོ་མར་བབས་ནས་སྤྱི་ཚོགས་ལྷིང་ཞི་འདི་ད་ལྷིང་འཇགས་པོ་ཆགས་ཀྱི་རེད་པས་ཟེར་ན། རྩ་བ་རང་ནས་ཁས་ལེན་ཞུ་ཐུབ་ཀྱི་མེད། ར། ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ། ཁྲིམས་ཞིབ་པ་གསུམ་པོ་སྔས་མ་ནས་བབས་ཚར་རེད། སྤྱི་འཐུས་རྒྱུན་ལས་གསུམ་ཆ་གཉིས། སྤྱི་འཐུས་ཀྱི་གྲོས་ཆོད་ནང་། སྤྱི་འཐུས་གྲོས་ཆོད་ཚོགས་རྗེས་གསུམ་ཆ་གཉིས་ཀྱིས་ཨ་ནི་མོས་མཐུན་གྱི་ཐོག་ནས། རྒྱབ་སྐྱོར་གྱི་ཐོག་ནས་འཕོ་འགྱུར་བཏང་ཡོང་དུས་ཁོ་རང་ཚོ་བབས་ཚར་རེད། ཁོ་རང་ཚོ་གིས་ཁས་ལེན། གསར་འགོད་གསལ་བསྒྲགས་སྤེལ། ཁྱོད་རང་ཚོ་སླེབས་ཡོད་པ་སྐབས་དེ་དུས། བསྟན་རྡོ་རྗེ་ཁྱོད་རང་དང་ཧྥེ་རི་ཨེ་ཤི་ཡ་དང་ནོར་ཝེ་དང་ག་རེ་ཡིན་ན། ཁྱོད་རང་ཚོ་བློ་བཟང་ག་རེ་དབང་རྒྱལ་རྒྱ་གར་ཡིན་པའི་བཟོ་འདྲ། བོད་པ་ཡིན་མཁན་ཁྱོད་རང་ཚོ་ཡང་དེ་གསར་འགོད་ལྷན་ཁང་ནང་ལ་ཕེབས་ཡོད་པ། ཁྲིམས་ཞིབ་པ་གསུམ་པོ་གིས་གསར་འགོད་ལྷན་ཁང་གསར་འགོད་གསལ་བསྒྲགས་བྱས་རྗེས་མར་རྐུབ་བཀྱག་སྒང་ནས་མར་བབས་དུས། སོང་ཙང་དེའི་སྐབས་ནང་ལོགས་ལ་ལྷིང་འཇགས་པོ་རེད། ལྷིང་དཔེ་མ་སྲིད་འཇགས་པོ་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ལྷིང་འཇགས་པོ་རེད། ཐོབ་རྒྱག་གོ་རྒྱག་ལ་བསྟན་རྡོ་རྗེ་ཁྱོད་རང་གི་པ་ཕ་གིས། ཨ་རི་ལ་ཡོད་པ་ཁྱོད་རང་པ་ཕ་ཅིག་ཁྱོད་རང་ལ་མར་བཏང་བྱས། ཁྱོད་རང་གིས་ཨ་ནི་ཟམ་གདོང་རིན་པོ་ཆེ་གདན་འདྲེན་ཞུས་བྱས། མེ་སྤར་སོང་ཨ། ས་སྣུམ་བླུགས་བྱས་ཙག་སྒྲ་སྤར་སོང་ཨ། སོང་ཙང་དྲི་བ་འདི་ཚོ་ང་ཚོ་འདྲ་བོ་མི་དཀྱུས་མ་ལ་སྐད་ཆ་དྲིས་པ་ཡིན་ན། ང་འདྲ་བོ་མི་དཀྱུས་མ་ཅིག་གིས་ཆབ་སྲིད་སྒང་ལོགས་ད་རེས་ཁྲིམས་ཞིབ་པ་གསུམ་པོ་མར་བབས་དགོས་འདུག་ཟེར་ཏེ། ངས་ཆབ་སྲིད་སྒང་ནས་སྐད་ཆ་བཤད་བྱས། ཆབ་སྲིད་ཀླད་པ་ལ་འཁྱེར་བྱས་མར་བབས་དགོས་འདུག་ཞུ་གི་མེད་ད། ཁོ་རང་ཚོ་གསུམ་འགྲོ་སྟངས་སྒོ་ནང་ནས་འགྲོ་སོང་། ཡོང་སྟངས་དེ་སྒེའུ་ཁུང་ནང་ནས་སླེབས་པ་ཡིན་ན། ཁྱད་པར་གང་ཡང་ཅིག་མེད། ད་རེས་ངན་པ་སླར་གསོ་གི་ཚོགས་པ་བཙུགས་དགོས་ཀྱི་ཡོད་མ་རེད། ངན་པ་སླར་གསོ་གི་ཚོགས་མི་ཚོ་གིས་ཨ་ནི་གངས་ཅན་སྐྱིད་གཤོངས་ནང་ལོགས་ལ་ལས་འགུལ་སྤེལ་དགོས་ཡ་དེ་འདྲས་ཆགས་ཀྱི་ཡོད་མ། མར་ཐོན་འགྲོ་དུས་མི་ཡིན་པའི་བཟོ་འདྲ་བོ་བྱས་བྱས་སྒོ་ནས་མར་ཕྱིན། མི་མང་མདུན་ལ་ཡ་གསལ་བསྒྲགས་བྱས། ཁྱབ་བསྒྲགས་བྱས། ད་རེས་ནས་བཟུང་ནས་ལས་མཚམས་བཞག་གི་ཡོད། གསར་འགོད་གསལ་བསྒྲགས་སྤེལ་མར་ཕེབས། ཡར་འཛུལ་ཡོང་དུས་ཙམ་པ། སྤྱི་འཐུས་21གིས་ཨ་ནི་ཁྲིམས་འདི་ནོར་ཤག་ཅིག་སྤྱི་འཐུས་ཟུར་པ་འདི་ཚོ་གི་ཅིག་འདི་ཚོ་གི་ཁ་ལ་བཏགས་ཅིག་སྒེའུ་ཁུང་ནང་ནས་ཡར་འཛུལ་ཡོང་རེད། རྐུན་མ་མ་རེད། ཇག་པ་རེད་བ། དེ་ཚོ་ཉི་མའི་གུང་ཁོ་ན་ནང་ལ་ཡ། སོང་ཙང་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་ཁྱོད་རང་ཚོ་གིས་ང་ཚོ་འདྲ་བོ་མི་དཀྱུས་མ་ཅིག་ལ་ཨ་ནི་ད་ལན་གྱི་ལས་འགུལ་འདི་ཆབ་སྲིད་ཀྱི་སྒང་ནས་ཁྲིད་ཀྱི་འདུག་ཨ་བསམ་ས་འདྲ་བོ་ཅིག་ཁྱོད་རང་ཚོ་གིས་དྲི་བ་བཀོད་ཡོང་གི་འདུག་ཨ། ང་ཚོ་གི་ས་གནས་ས་ཐོག་ནང་ལ་ག་བ་འདྲ་བོ་ཅིག་ལས་འགུལ་སྤེལ་གྱི་ཡོད་ན། ལས་འགུལ་འདི་ཆབ་སྲིད་ལ་མཐུད་བྱས་ང་ཚོ་གི་ལས་འགུལ་སྤེལ་གྱི་མེད་ད། རེད་བ། Political games ནང་ལོགས་ལ་མ་འཁྱེར་རོགས་བྱེད། ད་ལྟ་གི་འདི་ང་རང་ཚོ་ཚང་མ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་ལ་ཡང་སྲུང་སྐྱོབ་བྱེད་མཁན་ཅིག་ཡིན། རེད་བ། ད་ཁྱོད་རང་གི་དྲི་བ་གཅིག་དྲི་བ་འདི་གི་ངོ་གདོང་ཁོ་རང་ལ་ངས། ཨ་ནི་བོད་ཀྱི་ད་ག་རེ་ཟེར། དྲ་རྒྱ་ནང་ལོགས་ལ་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་ནང་ལོགས་ལ་ཁྲིམས་ཞིབ་པ་གསུམ་པོ་འཕོ་འགྱུར་བཏང་དུས་ཚོགས་ཆུང་བཙུགས་དགོས་རེད་དང་བཙུགས་དགོས་མ་རེད། ཡོད་རེད། འདི་ཁྱོད་རང་གིས་མཐོང་གི་ཡོད་རེད། ང་ཚོ་གིས་མཐོང་གི་ཡོད་རེད། འདི་ཡོད་རེད། ར། ཡོད་པ་གཞི་བཟུང་གིས་རེད་བ། ད་ལྟ་ཐུག་ཐུག་ནང་ལོགས་ལ་ང་རང་ཚོ་གིས་ལས་ཀ་ག་རེ་བྱས་པ་ཡིན་ན། ལས་ཀ་འདི་དངོས་གནས་དྲང་གནས་རྩ་ཁྲིམས་གོང་ལྟར་རང་རྩ་ཁྲིམས་ནང་བཞིན་བྱས་བྱས་ཧྲ་ཏག་ཏག་འགྲོ་ཐུབ་ཡོད་རེད་བས། ལོ་གཉིས་དང་ཕྱེད་ཀ་ཕྱེད་ཀ། ཚོགས་གཙོ། སྤྱི་འཐུས་གྲོས་ཚོགས་ནང་ལོགས་ཚོགས་གཙོ་བགོ་བཤའ་རྒྱག་ནས་བསྡད་མཁན་དེ་སུའི་སྐབས་ནང་ལ་བྱུང་བ་རེད། རྩ་ཁྲིམས་ནང་ལ་འདི་འཁོད་ཡོད་རེད་བས། དེ་ག་ནང་བཞིན་ཅིག་གིས་ཁྱོད་རང་གི་དྲི་བ་ཁྱོད་རང་རང་ལ་ཡར་ཕར་གཡུག་གི་ཡིན་ད་ངས། ད། ཚོགས་ཆུང་བཙུགས་བྱས། ཚོགས་ཆུང་བཙུགས་ནས་ཨ་ནི་བཙུགས་དགོས་ཡ་ཁ་ཅིག་ངས་རྒྱུ་མཚན་བཤད་ཚར་ཡིན་པ། གང་ཟེར་ན་ཁྲིམས་ཞིབ་པ་གསུམ་པོ་ལ་ཁོ་རང་ཚོ་གི་ད་in favor of motion ནང་ལ་ཁོ་རང་ཚོ་གི་བསམ་ཚུལ་བཤད་ས་ཅིག་མེད་ཡོང་དུས་ཙམ་པ། ཨ་ནི་ཚོགས་ཆུང་འདི་བཙུགས་རྗེས་ཚོགས་ཆུང་གི་དཀྱིལ་ལ་ཡང་ཁོ་ཚོ་གི་བཤད་དགོས་རེད། དེ་བཤད་དགོས་རེད་བ། སོང་ཙང་ཨེ་འདྲའི་སྐབས་ནང་ལོགས་ལ་རྩ་ཁྲིམས་ནང་ལ་འཁོད་ཡོད་རེད། ཏན་ཏན་འཁོད་ཡོད་རེད་ད། ཡིན་ནའི་རེད་བ། ད་རིང་འདིའི་ནང་ལོགས་སྤྱི་འཐུས་གསུམ་ཆ་གཉིས་ཀྱིས་ཨ་ནི་མོས་མཐུན་གྱིས་གང་དག་ཅིག་གི་གསང་བའི་འོས་བསྡུ་བླུགས་བྱས། དེའི་སྐབས་ནང་ལོགས་ལ་སྤྱི་འཐུས་གསུམ་ཆ་གཉིས་ནང་ལོགས་ལ་ད་ལྟ་སྤྱི་འཐུས་21ཡོད་ཨ། སྤྱི་འཐུས་21འདི་གས་ཨ་ནི་མོས་མཐུན་བྱས་ཡོད་ད། ཁོང་ཚོ་གིས་དེའི་སྐབས་ནང་ལོགས་ལ་སུ་གཅིག་གིས་སྤྱི་འཐུས་གསུམ་ཆ་གཉིས་ནང་ནས་གསུམ་ཆ་གཉིས་ལབ་ན་ད་བརྒྱ་ཆ་70བརྒལ་རྒྱུ། སྤྱི་འཐུས་30ཅིག་གིས་ད་ལབ་པ་ཡིན་ན་ད་45ཅིག་ཡོད་ན་35ཅིག་གིས་ད་གང་ལྟར་རྩ་ཁྲིམས་ལ་ཡར་བལྟས་བྱས། ཨོ་ང་ཚོ་གི་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་ད་བྱེད་ཀྱི་ཡོད་རེད། ད་ཡིན་ན་དེ་ལ་ཡང་ཚོགས་ཆུང་བཙུགས་དགོས་ཀྱི་འདུག་བྱས་ནས་འཁོད་བཞག་དེ་ཚོགས་ཆུང་ངེས་པར་བཙུགས་དགོས་ཀྱི་རེད། དེ་འདྲའི་གི་བསམ་འཆར་སུ་གཅིག་གིས་སླེབས་མེད་པ། དེ་ག་ནང་བཞིན་གཅིག་གིས། ཁྲིམས་ཞིབ་པ་གསུམ་པོ་གིས་སྤྱི་འཐུས་རྒྱུན་ལས་ཚོ་ལ་ཡ། ཉེས་པ་འདྲ་བོ་ཅིག་བཏང་དགོས་ཀྱི་ཡོད་ན་རེད། ཐོབ་ཐང་འདྲ་བོ་ག་རེ་འཕྲོག་དགོས་ཀྱི་ཡོད་ན་རེད། དང་པོ་འདི་ལ་སྔོན་བརྡ་ཅིག་བཏང་དགོས་ཀྱི་ཡོད་རེད་བ། ཁྲིམས་ཞིབ་པ་གསུམ་པོ་འདི་གས་ཞར་ཆ་རྩ་བྲལ་ཁོ་ར་རྩེ་གྲ་ཁོ་ར་བཏང་སོང་། ཞར་ཆ་ཉེས་པ་བཏང་བཞག་སོང་། སོང་ཙང་ད་ལྟའི་དུས་ཚོད་འདིའི་ནང་ལ་བསྟན་རྡོ་རྗེ། ཁྱོད་རང་ཞེ་པོ་ཅིག་མཁྱེན་མདོག་ཁ་པོ་མ་བྱེད་ཨ། ཡང་ངས་མ་བྱེད་ཡེ་ཤེས་བཏང་གི་ཡིན་ད་ཁྱོད་རྩ་ལ། ཁྱོད་རྩ་ལ་ཐ་མ་ཅིག་ཡང་མ་བྱེད་ཡེ་ཤེས་ཅིག་བཏང་དགོས་དགོས་ས་རེད། ཨ་ནི་གཞི་ནས་ཁྱོད་དེ་ལོར་ཊི་སི་བི་གི་གྷི་རའུན་ཌི་ཀི་ནང་ལོགས་བྲོས་འགྲོ་བ་འདི་ཚོ་དྲན་གྱི་ཡོད་རེད་བ། དེ་ནི་ཕལ་ཆེར་དེ་ཁྱོད་རང་ཨ་ད་པ་ལ་པ་ལ་པ་ལ་ལ་བཤད་ཡ་དེ། དེ་ཚོད་ཟིན་དགོས་ཀྱི་རེད་དྲན་གྱི་འདུག་རེད་བ། སྤྱིར་བཏང་ནས་ཁྱོད་རང་གི་སྟོད་གོས་སྒང་ལོགས་ལ། ཁྱོད་རང་གི་ལས་ཀ་ག་རེ་བྱེད་དགོས་ཡོད་ན་སོ་སོ་སོ་གི་ཉིན་རེ་གི་སྟོད་གོས་ཀྱི་སྒང་ལ་བྱས་ཡོང་དུས་ཙམ་པ་གལ་སྐུ་ཅིག་གི་ལབ་ཡ་ལུང་ཡ་གལ་སྐུ་ཅིག་མེད་རེད་བ། ཡིན་ན་ཡང་རེད་བ། དེ་གམ་གཅིག་གི་སོ་སོ་སྦྱིན་བདག་གི་དེ་གམ་གཅིག་གི་དཀོན་མཆོག་གསུམ་སྤྱི་ཚོགས་གཏོར་ཡག་དང་སྤྱི་ཚོགས་ལ་ཡ་བརྡབ་གསིག་བསླང་ཡག་གི་སྐད་ཆ་འདི་འདྲ་བཤད་ཀྱི་འདུག་ན། འདི་ཁྱོད་རང་ཚོ་གི་ཨ་ནི་ཁོང་ཚོ་གི་ཁ་ལ་ཉན་བྱས་ཨ་ནི་བཤད་བསྡད་པ་ཡིན་ན། ཨ་ནི་ཁྱོད་རང་ཚོ་ཤེས་ཡོན་གྱི་སློབ་སྦྱོང་ཞེ་པོ་ཅིག་བྱས་ཡིན་བྱས་ནས་བཤད་བསྡད་ཡ་དེ་གོ་བ་རྒྱུ་མཚན་ཡོད་མ་དྲན་གྱི་འདུག་རེད་བ། དེ་གས་ཨ་ནི་ཁོ་ཅིག་ག་དུས་ཡིན་ན་མ་འོངས་པ་ནི་ག་དུས་ཡིན་ན་གཟབ་གཟབ་བྱེད་རོགས་བྱེད་ཞུ་ཡ་ཡིན། བསྟན་རྡོ་རྗེ་ཁྱེད་རང་ལབ་དགོས་ད་གཟབ་གཟབ་བྱེད་རོགས་བྱེད། ཨ་ནི་བློ་བཟང་དཔལ་ལྡན་ཁྱེད་རང་ཡིན་ན། ཁྱེད་རང་གི་ཉིན་དེ་ར་ཉིན་ཏོ་ཨབ་མེ་ཧ་རམ་ཀ་རུང་ང་ན། ད་ལྟ་བར་དུ་ཁྱོད་གཉིད་སྐྱིད་པོ་ཞེ་པོ་ཁུག་དགོས་ཀྱི་རེད་བ། ཐོབ་རྒྱག་དགོས་རྒྱག་ཉི་མ་མཚན་གཅིག་ནང་ལ་ཐ་མ་10་15ཅིག་ཁྱོད་གཉིད་བྱས་ནས་གཉིད་འཐོར་དགོས་པ་འདི་འདྲ་ངས་བཟོས་ཀྱི་ཡིན་ད། གཟའ་བུད་མེད་གཅིག་ལ་ཁྱོད་རང་གི་རྐུབ་བཀྱག་ཡོད་མིང་ཡོད་བྱས་བྱས་ཐུབ་ཚོད་ར་བཏང་ནས་འགྲོ་བསྡད་པ་ཡིན་ན། ཐུབ་ཚོད་བཏང་མཁན་ལ་རྩ་བ་རང་ནས་ཁུར་མ་ཐུབ་མཁན་ཡིན། ཐུབ་ཚོད་སུ་འདྲ་བོ་ཞིག་བཏང་གི་འདུག་ན། སྐྱེ་དམན་འདི་གི་དགོངས་དག་ཁོ་མོ་རང་ལ་ཡང་ངས་གུས་ཞབས་འདི་འདྲ་མེད་པ་འདི་འདྲ་གང་ཡང་མེད། སྐྱེ་དམན་འདི་གིས་ཆ་ཚང་བོད་ཆས་གྱོན་ཤག་དེའི་སྐབས་ནང་ལོགས་བོད་པ་གི་ངོ་བོ་གཙང་མ་གཙང་རྐྱང་སྟོན་ཤག་དངོས་གནས་དྲང་གནས་ཅིག་གི་ལྷག་བསམ་རྣམ་དག་གི་རེད་བ། བཟང་སྤྱོད་ཀྱི་གཤིས་ཀ་རང་སྟོན་བྱས། བ་སུ་གཅིག་ལ་ཚིག་སྡུག་ཅག་གས་སྐུ་ཅིག་ལབ་མི་དགོས་ཐོག་ནས། དྲང་པོ་ག་རེ་རེད་འདུག་དྲང་པོ་ག་རེ་སོ་སོ་འཚོ་བ་སྤུངས་ཡ་འདི་སོ་སོ་གི་རང་དབང་རེད་བ། བོད་ཀྱི་བཅའ་ཁྲིམས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ནང་ལོགས་ལ་འཁོད་ཡོད་རེད་བ། ང་རང་འཚོ་བ་སྤུངས་ཡ་འདི་ངའི་གི་ཐོབ་ཐང་རེད་བ། དེ་སྐྱེ་དམན་འདི་ཁྲིམས་ཞིབ་ལས་ཁུངས་ནང་ལོགས་ལ་ཡར་ཕྱིན་རྗེས་ཁྲིམས་དཔོན་གསུམ་པ་ལ་ཁོ་རབ་ཤན་རེད་འདུག་རྐུན་མ་རེད། ལུང་རིགས་ཁོ་ག་པར་འདུག་ཐུབ་བསྟན་ལུང་རིགས་ཁོ་ག་པར་འདུག་དགོངས་དག་ཐུབ་བསྟན་ལུང་འདི་ལུང་རྟོགས་ཁོ། ལུང་རྟོགས་ཁོ་ག་པར་འདུག་ཁོ་ག་རེ་ཡིན་ལབ་དགོས་རེད། དེ་ཚོ་གསུམ་སང་ཉིན་མོ་ཊ་ལ་འགྲོ་དུས་མོ་ཊ་རེག་ནས་ཤི་བ་ཤོག་སྡུག་ཤི་རྒྱག་རྒྱུ་དེ་འདྲའི་ལབ་མ་སོང་ཨ། སྐྱེ་དམན་དེ་གིས་དེ་འདྲའི་སྐད་ཆ་ག་བཤད་མ་སོང་ཨ། ཁོ་རང་དངོས་གནས་དྲང་གནས་བཟང་སྤྱོད་ཐོག་ནས་མ་གིར་འཕྲེད་ཐག་འཁྱེར་བྱས་བཞུགས་བསྡད་ཀྱི་འདུག་ཨ། དབུས་གཙང་མི་མང་གིས་དངོས་གནས་དྲང་གནས་ཞབས་འདྲེན་ཞུས་ལབ་ཡ་དེ། ཨ་རིའི་ནང་ལོགས་ལ་དོན་གཅོད་ལས་ཁུངས་ནང་ལོགས་ལ། སྐལ་རྡོར་ཁོ་ག་རེ་ཡིན་ལབ་དགོས་རེད་ཁོ། བློ་བཟང་སེང་གེ་ཁོ་གནམ་གྲུ་ནས་མར་གནམ་གྲུ་བརྡབས་ནས་ཤི་བ་ཤོག་ ཁོ་རབ་ཤན་རེད། ཁོ་རབ་ཤན་རེད་ལབ་ནས་ཞེ་པོ་བཤད་སོང་ང་། དེ་ཚོ་ཕྲན་གྱིས་ཞབས་འདྲེན་ཞུ་ཡ་རེད། ད་དབུས་གཙང་མི་མང་ཞབས་འདྲེན་ཞུ་ཡ་དེ། དེའི་སྐབས་ནང་ལོགས་ལ་ད་ལྟ་བློ་བཟང་དཔལ་ལྡན་ཁྱོད་རང་ག་པར་གཉིད་ཤོར་དེ། སོང་ཙང་ཚོད་ཟིན་ན་ཡག་གི་རེད་ཞུ་ཡ་ཡིན་རེད་བ། ཁྱོད་རང་འདྲ་བོ་མི་གཅིག་ལ་ངས་ཚོད་ཟིན་ན་ཡག་གི་རེད་བསམ་གྱི་འདུག་ག་རེ་ཡིན། གལ་སྲིད་ཀྱི་ད་རིང་གི་དུས་ཚོད་འདིའི་ནང་ལ་ཁྱོད་རང་དབུས་གཙང་ས་གནས་ཀྱི་མི་མང་གི་ཚོགས་གཙོ་ཅིག་ངོ་བོ་ཅིག་འཁྱེར་ནས་ཡང་མོ་རང་ལ་ཡ་གཅིག་གི་མི་དཀྱུས་མ་ཅིག་ལ་སྐད་ཆ་བཤད་སྟངས་ཅིག་ཡོད་རེད་བ། ཨ་ནི་དེ་འདྲའི་ཐོག་ནས་ཞི་འཇམ་པོའི་ཐོག་ནས་ཁྱོད་རང་གིས་སྐད་ཆ་བཤད་བཞག་པ་ཡིན་ན། གལ་སྐུ་མཁྱེན་གནད་འགག་ཞིག་གལ་མེད། ཁྱོད་རང་རང་གི་འགན་ཅིག་རེད། ཁྱོད་རང་མི་མང་གིས་བསྐོས་བཞག་པ་ཚོགས་གཙོ་ཅིག་རེད། ཁྱོད་རང་གི་སེམས་པ་གི་ཚོར་བ་སྤུངས་ཡ་ཁྱོད་རང་གི་ཐོབ་ཐང་རེད། ཡིན་ན་ཁྱོད་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཨ་ནི་ཨ་ཅག་འདི་གི་མིང་བོས། ཨ་ཅག་འདི་གི་ཁྱོ་ག་གི་མིང་བོས་བྱས། ཨ་ཅག་འདི་སྤྱི་ཚོགས་ནང་ལོགས་ལ་ནག་པོ་བཟོ་ཡ་དང་ཨ་ཅག་འདི་སྤྱི་ཚོགས་ནང་ལོགས་ལ་དཔེ་སྐད་གྲགས་ཡོད་པ་བཟོ་ཡ་གི་འབད་བརྩོན་འདྲ་བོ་བྱེད་འགྲོ་བསྡད་པ་ཡིན་ན། ངན་པ་སླར་གསོ་མོའི་རྒྱབ་ལོགས་ལ་100%ཡོད་རེད་ད། མོའི་མདུན་ལ་100%ཡོད་རེད་ད། ངན་པ་སླར་གསོ་རྒྱ་གར་གཅིག་པུ་མ་རེད་ད། འཛམ་གླིང་ཡུལ་གྲུ་ཁག་ནང་ལ་ཡོད་རེད་ད། དེ་ཡིན་དུས་ཁྱོད་རང་བློ་བཟང་དཔལ་ལྡན་ཁྱོད་རང་མ་བརྗེད་པ་བྱེད་ལབ་ཡ་ཡིན། དེ་ག་ནང་བཞིན་ད་ངེད་ཀྱི་དྲི་བ་དྲིས་ཏེ་ངས་གསར་འགོད་པ་དེ་ཚོ་གསུམ། གསར་ཁང་གསུམ། དེ་ཚོ་ལ་ངས་སྐད་ཆ་དེ་ག་རང་ཡིན། ད་ལྷག་འཕྲོས་ཀྱི་སྐད་ཆ་འདི་ད་དུས་ཚོད་ཁ་ཤས་ཤིག་སྒང་ལ་ཡུན་རིང་པོ་བྱས་ན་ཡག་པོ་མི་འདུག་ལྷག་འཕྲོས་ཀྱི་སྐད་ཆ་འདི། ཅོ་མིང་འདུག་ལ། ཅོ་མིང་འདུག་ལ་ངེད་ཀྱི་ཆབ་སྲིད་སྒང་ལོགས་ལ་ང་ལས་སྐྱོ་བ་འདུག་ཞུ་དགོས་ཡ་འདི། ཅོ་མིང་འདུག་ལ་འདྲ་བོ་བྱས་ན་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ཁོ་རང་ཆབ་སྲིད་མཁས་པ་ཡིན་ན། ང་ཁོ་རང་གིས་རྒྱ་གར་ལ་ཡར་དཔེ་ལྟ་གི་འདུག་ཨ་རི་ལ་ཡར་དཔེ་ལྟ་གི་འདུག་སོང་ཙང་རྒྱ་གར་དང་ཨ་རི་ནང་ལོགས་ལ་སེམས་པ་གཏིང་ནས་གཅིག་གིས་གཅིག་ལ་མ་དགའ་ནས་སེམས་པ་གཏིང་ནས་གཅིག་གིས་གཅིག་ལ་བསད་ཀྱི་ཡིན་གཏུབ་ཀྱི་ཡིན་ཟེར་མཁན་དེ་འདྲའི་ཆབ་སྲིད་པ་མང་པོ་ཡོད་རེད། ཡིན་ནའི་ད་ལྟ་ཐུག་ཐུག་ནང་ལོགས་ལ་ཁོ་རང་ཚོ་གིས་ཅོ་སྤེན་ཚེ། ཅོ་མིང་འདུག་ལ། ཅོ་མིང་འདུག་ལ་ནང་བཞིན་བྱས་ཡོད་མ་རེད་ད། ཁོ་རང་ཚོ་གི་ཆབ་སྲིད་རང་སྒང་ནས། ཁོ་རང་གི་མ་དགའ་མཁན་མི་དེ་ཚོ་ཡོད་རེད་བ། ཁོ་རང་ལ་ཡ་རྒྱབ་སྐྱོར་མ་བྱེད་མཁན་མི་དེ་ཚོ་ལ་ཆབ་སྲིད་ཀྱི་ངོ་བོ་ཐོག་ནས་ཚུར་བཀུག་བྱས། ཨ་ནི་རིག་གི་འདུག་བ། ཨ་རི་དང་རྒྱ་གར་གྱི་ཆབ་སྲིད་པ་དེ་ཚོ། བྱས་ཙང་ཁོ་རང་འདྲ་པོ་བྱས་ན་ཆབ་སྲིད་མཁས་པ་མ་རེད། ཁོ་རང་གི་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡང་ཆབ་སྲིད་མཁས་པ་དེ་འདྲ་གང་ཡང་མ་རེད། ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ཁོ་རང་གཟིགས་དང་། བཤད་ཡ་གཅིག་ནང་ལོགས་ལ་ང་ཞེ་པོ་དགའ་འཇོན་གྱི་ཡོད། ང་བཏུལ་གྱི་ཡོད། དཀོན་མཆོག་གསུམ་2021ནང་ལ་སྐེད་པ་ལ་ཡ་གྲི་བཏགས། ཁ་མཆུ་འབུ་མ་ལེན་བྱས་བྱས་ཐང་དེ་དཀྱིལ་ལ་ཐོན་གྱི་རེད་རེད་བ། འགག་ཐུག་སར་སླེབས་ཡོང་དུས་ཙམ་པ་འབུམ་17ཡ་ཐབས་ཤེས་བཏང་ཐུབ་ཀྱི་མི་འདུག་འབུམ་17ཡ་ཐབས་ཤེས་བཏང་ཐུབ་ཀྱི་མི་འདུག་ད་ཡང་ངས་སྤྱི་ཚོགས་དྲ་ལམ་འདིའི་བརྒྱུད་བྱས། དེ་རིང་གི་ངོ་འཕྲིན་གཏོང་འདིའི་བརྒྱུད་བྱས། ཅོ་མིང་འདུག་ལ་ལ། སྐུ་མཁྱེན་ཁྱོད་རང་གི་རེད་བ། ཁྱོད་རང་ལ་ཡ་མི་མང་གིས། ཁྱོད་རང་ལ་རྒྱབ་སྐྱོར་བྱས་ནས་བསྐོས་བསྡད་མཁན་དེ་ཚོ་གིས་ཁྱོད་རང་གིས་བྱེད་ཀྱི་རེད་འཇོན་གྱི་རེད་བྱས་བྱས་བསྐོས་རྒྱུ་རེད་མ་གཏོགས། ཁྱོད་རང་གིས་གཏོར་གྱི་རེད། ཁྱོད་རང་གིས་བླུག་གི་རེད། ཁྱོད་རང་གིས་འཕྲོ་བརླག་བཏང་གི་རེད་བྱས་ནས་ཁྱོད་རང་ལ་འོས་ཤོག་བླུག་གི་ཡོད་མ་རེད་དོ། དེ་ཡང་ངས་དྲན་གསོ་ཡིན་ད། ཁྱོད་རང་ལ་ཅོ་མིང་འདུག་ལ་ཁྱོད་རང་ལ་2021ནང་ལ་འོས་ཤོག་བླུག་མཁན་ཚོ་གིས། ཅོ་མིང་འདུག་གིས་འཇོན་གྱི་རེད། ཅོ་མིང་འདུག་གིས་བཟོ་གི་རེད། ཅོ་མིང་འདུག་གིས་ཐུབ་ཀྱི་རེད་བྱས་བྱས་འོས་ཤོག་བླུག་གི་ཡོད་རེད་དོ། ཅོ་མིང་འདུག་གིས་གཏོར་གྱི་རེད། ཅོ་མིང་འདུག་གིས་བསུབ་ཀྱི་རེད། ཅོ་མིང་འདུག་གིས་བླུག་གི་རེད་བྱས་བྱས་འོས་ཤོག་བླུག་གི་ཡོད་མ་རེད་ད། དེ་ལབ་དགོས་ཡ་དེ། སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེའི་སྐབས་ནང་ལོགས་ལ། དཔལ་འབྱོར་ལས་ཁུངས་ནང་ལོགས་ལ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཁང་གི་ཡན་ལག་ཅིག་ཡོད་རེད། དེའི་སྒང་ལོགས་ལ་བཀའ་ཤག་སྐབས་15དང་16ལྷག་པར་དུ་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གིས་སྐུ་ལས་ཞེ་པོ་ཅིག་བསྐྱོན་རྗེས། ད་བོད་ཀྱི་བང་མཛོད་བེང་དེ་འདྲས་ཀྱི་བཙུགས་ཡག་གི་འཆར་གཞི་ཅིག་འགྲོ་བསྡད་ཡོད། ད་ཡང་ཅོ་སྤེན་ཚེ་འདི་ཡང་མ་བླུག་རོགས་བྱེད་ཞུ་ཡ་ཡིན་ད། ཡ་འདི་ཡ་ངས་འདི་ཡིན་ད། ཡ་མ་འོངས་པ་གི་ལུང་བསྟན་ཡིན་ད། སོང་ཙང་ད། ཅོ་སྤེན་ཚེ་གིས་ཡ་འདི་དགོས་ཡ་མི་འདུག་བྱས་བྱས་ཡ་བསྡུས་པའི་ཉེན་ཁ་ཡོད་རེད་ད། བླུག་པའི་ཉེན་ཁ་ཡོད་རེད་ད། མི་ཁ་ཤས་ཅིག་གིས་ལོ་10་15ཅིག་དཀའ་ལས་བརྒྱབ་བརྒྱབ་བརྒྱབ། ཉིན་མཚན་མེད་པར་དཀའ་ལས་བརྒྱབ་བྱས། ལྟོ་དང་ཁེ་མེད་ཡར་འཁྱེར་ཡོང་ཡར་འཁྱེར་ཡོང་ཡ་རྩིག་པ་ཡར་བརྩིགས་དགོས་རེད་བ། ཅོ་མིང་འདུག་ལས་བྱས་ཆུ་ཚོད་གཅིག་ནང་ལོགས་རྩིག་པ་འདི་འདུག་ཞུས་ནས་རིས་བཞག་དགོས་གཏོར་བཞག་དགོས་རེད། ཁྱོད་རང་ལ་རྩིག་པ་གཏོར་ལབ་ནས་ཨེ་འདྲས་བྱས་ནས་འོས་ཤོག་བླུག་རྒྱུ་མ་རེད་ད་ཅོ་མིང་འདུག་ལ། དེ་ངས་དེ་རིང་ཡང་དེ་ནས་མ་གསལ་པོ་བྱས། མ་འོངས་པ་གི་ལུང་བསྟན་འདི་འདྲ་བཤད་ན་བསམ་ས་རོ་ཅིག་དྲན་གྱི་འདུག་རེད་བ། དེ་ག་ནང་བཞིན་ཅིག་གིས་ད་ངའི་ལས་བྱེད་མང་པོ་ཅིག་ལ་ཤེས་རིག་ལས་ཁུངས་ཀྱི་ལས་བྱེད་རེད། ཤེས་རིག་ལས་ཁུངས་ཁོངས་གཏོགས་ནང་ལ་ཡོད་ཟེར་བ་སམ་བྷོ་ཊ་གི་ལས་བྱེད་རེད། མང་པོ་ཅིག་ལ་དུས་རྟག་ཏུ་ངས་བཤད་བསྡད་ཀྱི་ཡོད་རེད་བ། ད་རྣམ་པ་ཚོ་མང་པོ་ཅིག་ད་དགོངས་པ་བཞེས་དགོས་རེད། ད་མ་ད་ཉི་མ་ཁ་ཤས་རྗེས་ལ་ངའི་མགོ་སྒང་ལ་རྡོ་བབས་འགྲོ་ཡོད་རེད་བསམ་བྱས་ནས་སོ་སོ་སོ་གྲ་སྒྲིག་བྱེད་དགོས་རེད་མ་གཏོགས། མགོ་སྒང་ལ་རྡོ་བབས་ཚར་བའི་རྗེས་ལ་སྐད་བརྒྱབ་བསྡད་པ་ཡིན་ན། ང་ཚོ་འདྲ་པོ་ཡིན་ན་སྤྱི་ཚོགས་དྲ་ལམ་ལ་ཐོན་བྱས་བཤད་ཡ་ལ་ཁག་པོ་རོགས་ཆགས་ཀྱི་འདུག་སོང་ཙང་མ་འོངས་པ་སྐད་ཆ་འདི་ངས་ད་ལྟ་ནས་བཤད་ཀྱི་ཡོད། དེ་ག་ནང་བཞིན་ཅིག་གི་ཨ་ད་ཅིག་གི་ག་རེ་ཟེར་བ་རེད། སྤྱི་ཚོགས་ཡར་རྒྱས་ཐེབས་རྩའི་ཁང་ནང་ལོགས་ལ། རྣམ་པ་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་བསྡད་མཁན་རེད། ག་བ་ཡིན་ན་ཚང་མ་ལོག་གི་དངོས་གནས་དྲང་གནས་སོ་སོ་གི་ཉིན་བྱེད་དུ་རུ་དཀའ་ལས་རྒྱག་བྱས་བསགས་བཞག་པའི་དངུལ་འདི་དེའི་ནང་ལོགས་ལ་འགྲོ་སོང་བྱས། སྤྱི་ཚོགས་ཡར་རྒྱས་ཐེབས་རྩའི་ཁང་གི་བང་མཛོད་འདི་ད་བེང་འདི་ནང་ལོགས་ལ་གངས་ལྗོངས་དཔལ་འབྱོར་གྱི་ག་རེ་ཅིག་མིང་ཅིག་ཡོད་རེད། དེའི་སྒང་ལོགས་ལ་བླུགས་བཞག་ཡོད་དུས་ཙམ་པ་རྣམ་པ་ཚོ་ད་གཉིད་སད་དགོས་འདུག་ཅོ་མིང་འདུག་གི་སྐྱེ་གིར་འདུག་ཡ། ཅོ་མིང་འདུག་གི་རྩམ་པ་ཡོད་པ་འདི་དཔྲལ་ཀོ་སྒང་ལ་འཇུ་གུར་ད་ཡིན་འདྲ་བྱས་ནས། རྩམ་པ་ཡོད་པ་འདི་སྒམ་གི་མ་རེད་ད་ཡ། དཔྲལ་ཀོ་སྒང་ལ་འཇུ་གུར་ད། སོང་ཙང་ངས་ཡང་ད་ལྟ་བཤད་བཞག་ཡོད་ད། མ་འོངས་པ་ལ་ཡ། ཨ་ཁ་འདི་སྐབས་ལ་ཧ་གོ་མ་སོང་ཟེར་ནས་མགོ་ཨེ་འདྲ་བྱས་ནས་འཕུར་མ་བསྡད་མ་གཏོགས་ངས་བཤད་བཞག་ཡོད་དོ། ད་ལྟ་ནས། འོ་དེ་གཅིག་མ་གཅིག་ཞུས་ན་བསམ་ས་རོགས་ཞིག་དྲན་སོང་། སོང་ཙང་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི། ཉི་མ་རྟག་པར་ཞིག་སོ་སོ་ངོས་ནས་ནི་མི་མང་ལ་ཡ། དངོས་གནས་དྲང་གནས་གཉིད་སད་ཡ། མི་མང་ལ་ཡ་གོ་རྟོགས་སྤེལ་ཡ་དེ་ང་རང་ངོས་ནས་ནི་གང་ཐུབ་ཐུབ་ཀྱི་དབྱེ་བ་དབྱེ་འབྱེད་ཁྱོན་ནས་མེད་པ་ཐོག་ནས་ཨ་ནི་ང་རང་ཏན་ཏན་ཁོ་རང་གོ་རྟོགས་སྤེལ་འགྲོ་བསྡད་ཀྱི་ཡིན། མ་ཤི་བར་དུ་ནང་ལོགས་ལ་སོ་སོ་ངོས་ནས་ནི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་རང་བྱས་རྗེས་དངོས་གནས་དྲང་གནས་དེ་སྐད་འགྲོ་བསྡད་ཡ་ཡིན། ད་ཡ་ཅོ་མིང་འདུག་ལ། ཅོ་མིང་འདུག་ལ། ཁྱོད་རང་གི་རྗེས་ལ་ང་འབུ་པད་པ་ནང་བཞིན་བྱས་རྗེས་སྦྱར་གི་རེད་ད། ད་ཡང་ཁྱོད་རང་གི་འདི་ཁྱོད་རང་གི་རྒྱབ་སྐྱོར་བྱེད་མཁན་ཁ་ཤས་ཅིག་གིས་ག་རེ་ལབ་ཀྱི་འདུག་ལབ་ན། ཐུབ་བསྟན་ཐོགས་མེད་དང་མི་ལ་རང་བཙན་དང་ལྷག་བསམ་ཁྱོད་རང་ཚོ་གསུམ་བར་ན་ཁྱད་པར་ག་རེ་འདུག་ཟེར། ཁྱད་པར་ཆེན་པོ་ཞེ་པོ་ཡོད། མི་ལ་རང་བཙན་ཐུབ་བསྟན་ཐོགས་མེད་ལྷག་བསམ་ཚོ་གིས་བསམ་ཚུལ་དང་དགག་པ་ག་རེ་འདྲ་བོ་རྒྱག་གི་ཡོད་ན། ལོ་10་ནང་ལོགས་ལ་སྐུ་ངོ་བློ་བཟང་སེང་གེ་གིས་ཕྱག་ལས་གནང་བཞག་པ་འདི། མི་མང་བརྒྱ་ཆ་75་གིས་རྒྱབ་སྐྱོར་བྱས་རྗེས་བླངས་བཞག་པའི་སྲིད་སྐྱོང་གཅིག་ལ། མི་གསུམ་པོ་འདི་གིས་དགག་པ་རྒྱག་ཡོང་དུས་ཙམ་པ། མི་གསུམ་པོ་འདི་གིས་སྐུ་ངོ་བློ་བཟང་སེང་གེ་ལ་དགག་པ་རྒྱག་གི་ཡོད་མ་རེད་ད། མི་གསུམ་པོ་འདི་གིས་བརྒྱ་ཆ་75་འོས་བླུགས་རྗེས་སྐུ་ངོ་བློ་བཟང་སེང་གེ་སྲིད་སྐྱོང་བསྐོས་བཞག་མཁན་མི་མང་འདི་ཚོ་ལ་ཡ་མཐོང་ཆུང་བཏང་རེད་བ། ཁྱད་པར་འདི་གཅིག་ཡོད། ངེད་ཀྱིས་ད་ལྟ་བར་དུ་ནང་ལོགས་ལ། ཅོ་མིང་འདུག་བླངས་བཞག་མཁན་མི་མང་ཚོ་ལ་མཐོང་ཆུང་བཏང་མེད་ད། མཐོང་ཆུང་བཏང་ཡ་ཕར་བཞག་ནས་ཁྱོད་རང་ཚོ་གི་ར་བ་བརྒྱབ་ནས་འོས་བླུགས་བཞག་པ་འདི་འོས་མི་འདི་གིས་ལས་འགན་ཆ་ཚང་བྱེད་ཀྱི་མི་འདུག་བྱས་རྗེས་མ་སྙན་སེང་ཞུ་བསྡད་ཡོད་རེད་བ། ད་ག་ནང་བཞིན་གཅིག་གིས་ཁོ་རང་ཚོ་གསུམ་གྱིས་བཙན་བྱོལ་བོད་མིའི་སྒྲིག་འཛུགས་གཏོར་བཤིག་བཏང་གི་འདུག་བ། རྒྱ་ནག་གི་སྐུ་ཚབ་བྱས་རྗེས། ང་འདྲ་བོ་བྱས་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་བྱེད་ཀྱི་ཡོད། རྒྱ་ནག་ལ་ཡ་བདག་ལེན་བྱས་སྤྲད་བྱས། སོང་ཙང་། ཁོང་ཚོ་དང་ང་གཉིས་བར་ན་ལ་ང་བར་ན་ཁྱད་པར་ཡོད། སོང་ཙང་། ཅོ་མིང་འདུག་ལགས་ལ། འབུ་པད་པ་ནང་བཞིན་བྱས་རྗེས་ང་སྦྱར་བསྡད་ཡ་ཡིན་བྱས་ནས་ལབ་ཡ་དེ། ཁྱེད་རང་གིས། ར་ཤན་གསར་ཁང་སི་པུ་ཏི་ནིག་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད། སྐུ་ཕྲེང་14་པ་ཆེན་པོ་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཐད་ལ། རྒྱ་ནག་གིས་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་གདན་འདྲེན་ཞུས་རྗེས་བཀའ་མོལ་གནང་དགོས་རེད་ལབ་ཡ་དེ་གསལ་པོ་མ་བཟོ་བར་དུ་ནང་ལོགས་ལ། ཁྱོད་རང་གི་གཉིད་ལམ་གྱི་ནང་ལ་གཉིད་ལམ་དཀྲུག་ཡ་ལ་ང་ཀླད་ཀླད་པ་བསྡད་ཀྱི་རེད་ད། ཁྱོད་རང་གཉིད་སྐྱིད་པོ་ཁུག་བསྡད་དུས་ངས་དྲི་བ་འདི་བཏང་རྗེས་ཁྱོད་རང་བྱས་རྗེས་གཉིད་འཐོར་དགོས་པ་དེ་འདྲས་ངས་བཟོས་ཀྱི་རེད་ད། སོང་ཙང་ང་ཨ་ད་བརྗེད་མེད་ད། གཅིག་དེ་ཡིན། ཨ་ནི་ངས་ཁ་སང་ག་རེ་བཤད་བསྡད་ཀྱི་ཡོད་ལབ་ན། ཅོ་པཎ་ཆེན་གྱིས་ཆབ་སྲིད་མཁས་པ་མ་རེད། ཨ་ནི་ཅོ་པཎ་ཆེན་གྱིས་ཀ་ལབ་དུས་ཙམ་པ་ངས་ཧ་ཨ་ཚང་མ་མགོ་ཚོས་ཀྱི་ཡོད་བྱས་རྗེས་ངས་ཁ་སང་ནས་གཅིག་གི་གདེང་པོ་མཐོན་པོ་ཐོག་ནས་བཤད་བསྡད་ཀྱི་ཡོད་རྣམ་པ་ཚོ་ལ། སོང་ཙང་ད་ལན་འདིའི་ནང་ལོགས་ལ་ངས་རྣམ་པ་ཚོ་ལ་ག་རེ་འདྲ་བོ་བྱེད་ཀྱི། ཅོ་པཎ་ཆེན་གྱིས་བརྡ་ལན་ག་རེ་ཞིག་སྤྲད་ཡོད་རེད་མི་མང་ལ། ཁ་སང་ཉེ་ཆར་ནང་ལོགས་ལ། མ་འོངས་པ། ཨ་ནི་སྲིད་སྐྱོང་བྱ་དགའ་འདི། སྲིད་སྐྱོང་བྱ་དགའ་གི་མིང་འདི། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ནས་བཀའ་འཁྲོལ་ཡོད་པའི་ཐོག་ནས་འགྱུར་བ་ཞིག་གཏང་གི་ཡིན་བྱས་ནས་བཤད་ཡོད་རེད་བ། སོང་ཙང་། ཁོ་མི་ཡང་མགོ་བདེ་པོ་ཞིག་ཡོད་རེད་ད། མི་དེ་མཚམས་མཚམས་ལ་མགོ་བདེ་པོ་ཡོད་རེད། སྤྱང་ཀུ་ནང་བཞིན་ཡོད་རེད་ཨ། སོང་ཙང་ཁོས་ཀྱི་སྐད་ཆ་འདི་ཚོ་ལ་ལྗིད་ཁོག་ཡོད་རེད་ད། སྐད་ཆ་རེ་རེ་རེ་ཚིག་རེ་རེ་ཅོ་མིང་འདུག་གི་སྐད་ཆ་ཚིག་རེ་རེ་ཚིག་ཟིན་རྗེས། དེ་ལ་ཡང་དོན་དག་བཏགས་ནས་བཙལ་ནས་འགྲོ་དགོས་ཀྱི་ཡོད་རེད། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ཅོ་མིང་འདུག་ལ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན་ད། མི་མང་རྒྱ་ཆེ་བོད་མི་མང་གིས་ཧ་གོ་ན་མ་གོ་ན་ངས་ཧ་གོ་སོང་རེད་བ། ངས་ཧ་གོ་སོང་། དེ་འདྲའི་ཐད་ནས་རེད་བ། ང་རང་ཚོ་སྤྱི་འཐུས་ཚོ་རེད། ཨ་ནི་བསམ་ཤེས་བྱས་རྗེས་ད་ལན་སྤྱི་འཐུས་གྲོས་ཆོད་འདི་ཚོགས་ཐུབ་པ་ཡིན་ན་ཡག་པོ་ཡོད་རེད། སོང་ཙང་ང་ད་མཐའ་མ་བར་དུ་འདྲ་ལ་ཅོ་མིང་འདུག་ལ་འདི་འདྲའི་བྱས་པ་འདི་ལ་ངས་བྱས་སོང་བསྔགས་བརྗོད་བྱེད་ཀྱི་ཡོད་ད་ཡ། སོང་ཙང་ཅོ་མིང་འདུག་ཁྱེད་རང་ལ་ཡ་ཐུགས་རྗེ་གནང་ལབ་ཀྱི་ཡོད་རེད་བ། རེད། ང་རང་ཚོ་ཚང་མ་ལོ་མི་གཅིག་ཡིན་པའི་ཆ་ནས་100%ཡག་པོ་ཆགས་ཀྱི་རེད་པས་ཟེར་ན་རྩ་བ་རང་ཆགས་ཀྱི་མ་རེད། ཕྱོགས་གཉིས་ཀ་ནས་ནོར་ཡོད་རེད། ནོར་ཚར་བ་ཚར་ཚར་རེད། ད་བསམ་ཤེས་བྱེད་ཐུབ་པ་དེ། ཨ་ནི་ཁྱེད་རང་གིས་ད་གང་ལྟར་སྤྱི་འཐུས་གྲོས་ཚོགས་ཚོགས་བྱས་མིང་འདི་ཚོ་ཨ་ནི་འགྱུར་བ་གཏང་དགོས་དགོས་ན་ད་ལྟ་འགྱུར་བ་གཏང་གིས་ལབ་ཡོང་དུས་ཙམ་པ་ང་མགོ་ཚོས་སོང་རེད་བ། ཡིན་ན་ང་ད་མགོ་ཚོས་སོང་ལབ་ནས་མི་མང་ལ་མ་གཙང་མ་གཙང་རྐྱང་མ་བཤད་ཀྱི་མེད། གནས་ཚུལ་འདི་མི་མང་ཚོ་གིས་ག་ལེ་ག་ལེ་ལ་གོ་འགྲོ་གི་རེད། དེ་ཡིན་དུས་ཙམ་པ་ཅོ་མིང་འདུག་ལགས་ལ་ཡ་ཐུགས་རྗེ་གནང་ལབ་ཡིན། ཅོ་མིང་འདུག་ཁྱེད་རང་གིས་བྱས་པ་ཡིན་ན་འདྲ་འདུག་ཁྱེད་རང་གི་རྒྱབ་སྐྱོར་པ་གིས་བྱས་པ་ཡིན་ན་འདྲ་འདུག་ཨ་ནི་གང་ལྟར་སུ་གིས་བྱས་པ་ཡིན་ན་ཁྱེད་རང་ཚོ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་རེད་བ། ཉི་མ་དེ་ནས་བཟུང་ནས་ཨ་ནི་ཡང་གཅིག་གིས་ལྷག་པར་དུ་རེད་བ་སྤྱི་ཚོགས་ནང་ལོགས་ལ། སྤྱི་འཐུས་དང་བརྒྱུད་བསྒྲགས་བྱས། ཨ་ནི་ཁྲིམས་ཞིབ་ལས་ཁུངས་ཀྱི་གནས་ཚུལ་དང་བསྒྲགས་བྱས། ཨ་ནི་ཉི་མ་དེ་ནས་བཟུང་ནས་ང་རང་ཚོ་གི་ལེའུ་འདི་རྫོགས་རེད། ནམ་ཡང་སྐད་ཆ་བཤད་ཀྱི་མེད། བཤད་དགོས་ཡ་རྒྱུ་མཚན་ཡོད་མ་རེད་བ། སོང་ཙང་འོ་དེ་འདྲའི་བྱས་ནས་བསམ་ཤེས་བྱས་འགྲོ་བ་ཡིན་ན་ང་རང་ཚོ་གི་སྤྱི་ཚོགས་འདི་གཅིག་སྒྲིལ་རང་དབང་མེད་པ་ཆགས་ཡོང་གི་རེད། བསམ་ཤེས་སླེབས་ཚར་བའི་རྗེས་ལ་མི་གཅིག་ལ་བསམ་ཤེས་བྱེད་དགོས་དུས་བརྩེ་དུང་དགོས་དགོས་ར། བརྩེ་དུང་འདི་ཡོད་ཚར་བའི་རྗེས་ལ་མི་གིས་བསམ་ཤེས་བྱེད་ཐུབ་ཀྱི་རེད་བ། བསམ་ཤེས་དང་བརྩེ་དུང་གཉིས་ཀ་སླེབས་ཚར་བའི་རྗེས་ལ་གཅིག་སྒྲིལ་ཡིན་པ་རེད། གཅིག་སྒྲིལ་ཆགས་ཡ་ཡིན་པ་རེད། སོང་ཙང་ཁྱོད་རང་ཅོ་མི་འདུག་ལ་ཁྱོད་རང་ཆབ་སྲིད་མཁས་པ་ཡིན་པ་ཡིན་ན་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ཁྱོད་རང་གིས་བསམ་ཤེས་བྱེད་ཡ་དང་། ཨ་ནི་ལས་ཀ་ལྷག་བསྡད་རྒྱུ་དེ་ཚོ་ཡང་མུ་མཐུད་ནས་མཇུག་སྐྱོང་བྱས་ནས་ཁྲིད་ཡག་དང་། ལྷག་པར་དུ་ཁྱེད་རང་ལ་མ་དགའ་མཁན་དེ་ཚོ་ལ་དོང་ནས་ཨ་ནི་གཅིག་གི་ག་ལབ་དགོས་རེད། ད་པི་རི་ཕེ་རེན་སི་ལབ་ཀྱི་ད་དབྱིན་ཇི་ཡིན་ན་མཐོང་རྒྱ་མང་རུ་སྤྲད་ཡག་དང་དེ་འདྲས་བྱས་པ་ཡིན་ན་ཁྱོད་རང་ཆབ་སྲིད་མཁས་པ་རེད། དངོས་གནས་མཁས་པ་རེད། ཁྱོད་རང་ཡང་འདི་འདྲས་མི་འདུག་ཨ། སོང་ཙང་ག་རེ་ཡིན་ན་མེད་ན་ད་འདི་ཁྱོད་རང་གི་བདག་དབང་རེད། ཁྱོད་རང་འཇོན་གྱི་ཡོད་བྱས་ནས་སླེབས་ཚར་རེད། ཨ་ནི་དམག་དང་ཁེ་མེད་ཁྱོད་རང་གི་རྩིས་ལེན་ཚར་རེད། གྲི་སྐེད་པ་ལ་བཏགས་ཚར་རེད། ད་འཇོན་གྱི་ཡོད་ན་མ་འཇོན་གྱི་མེད་ན་ད་གྲི་གཡུག་ཡ་རེད་མ་གཏོགས་གནམ་ལ་ཡ་གྲི་གཡུག་བྱས་ཀི་ཧུ་ཧུ་བྱས་ནས་འགྲོ་ཡ་རེད་མ་གཏོགས་ད་འདོད་ཁྱོད་རང་གྲི་དེ་སྤང་ཐག་སྤང་ཁ་ང་ན་བདག་བྱས་དམག་ཁས་ལེན་ཚར་ཡིན་ཟེར་འགྲོ་བསྡད་པ་ཡིན་ན་སྦྱིན་པ་ཐུབ་ཀྱི་རེད། ད་དགྲ་དེ་ཚོ་གིས་ཁྱོད་རང་དམག་ས་གི་ལ་བསྟར་གྱི་རེད་ད། འོ་དེ་ཡིན་དུས་ཙམ་པ་ཅོ་མིང་འདུག་ལགས་ལ་དེ་རིང་མཐའ་མ་འདི་རུ། ཨ་ནི་ད་ལྟའི་དུས་ཚོད་འདིའི་ནང་ལོགས་ལ་ཕྱི་ཟླ་8པ་9པ་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་ཧ་ལམ་ད་ཚོགས་པའི་གི་ང་རང་ངོས་ནས་ནི་བརྒྱ་ཆ་60་70་རེ་བ་འདྲ་བོ་ཞེ་པོ་ཅིག་མཐོང་གི་འདུག་ཁྱེད་རང་གི་སྐད་ཆ་བཤད་སྟངས་འདིའི་ནང་ཐོག་ནས་བལྟས་ནས་རེ་བ་འདྲ་བོ་ཞིག་མཐོང་གི་འདུག་དེ་ལ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་བཀའ་དྲིན་ཆེ་ཞུ་ཡ་ཡིན། ཁྱེད་རང་གིས་བྱས་བཞག་པ་འདི་ཚོ་ལ་བྱེད་ཀྱི་འདུག་བྱས་བྱས་བསྔགས་བརྗོད་བྱེད་ཀྱི་ཡིན་རེད་བ། ཨ་ནི་སྤྱི་འཐུས་གྲོས་ཚོགས་ཚོགས་བྱས་རེད་བ། ཁྱོད་རང་གི་ཡང་ཅོ་དངོས་གནས་དྲང་གནས་ཁྱོད་རང་དཀོན་མཆོག་གསུམ་ད། ང་ཚོ་སུ་ཡིན་ན་ཤི་ཡ་རེད། ཁྱོད་རང་ཤི་གི་རེད། ང་ཤི་གི་རེད། ང་ཚོ་སུ་ཡིན་ན་ཤི་འགྲོ་གི་རེད་བ། ཤི་དུས་ཙམ་པ་ང་རང་ཚོ་གཏམ་ཡག་པོ་ཅིག་དགོས་ཀྱི་ཡོད། འདས་པའི་སྐབས་ནང་ལོགས་ལ་སྐུ་ངོ་བློ་བཟང་སེང་གེ་ལ་ཡ་ཅིག་གཟིགས་དང་ཅོ་མི་འདུག་ལ། ཁོ་རང་གིས་མི་མང་ཤོག་ཨ་ཟེར་ནས་སྐད་བཏང་གི་ཡོད་མ་རེད། ཁོ་རང་གི་གཟི་བརྗིད། ཁོ་རང་གི་དབང་ཐང་། དབང་ཐང་དང་གཟི་བརྗིད་འདི་ཁོ་རང་ལ་ག་འདྲས་རག་གི་ཡོད་རེད། ཁོ་རང་གིས་སྐུ་ལས་བརྒྱབ་རེད་བ། མི་མང་གིས་མངོན་འདོད་བྱས་པ་ནང་བཞིན་མངོན་འདོད་འདི་སྒང་ལ་བབས་ཐུབ་ཡོད་རེད་བ། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་དགོངས་པ་ག་རེ་ཡོད་ན་སྐྱབས་མགོན་རིན་པོ་ཆེ་ལ་ཡ་ཞབས་ཕྱི་ཞུ་ཐུབ་ཡོད་རེད་བ། དེ་འདྲས་ཅིག་བྱེད་ཐུབ་པ་ཡིན་ན་ཁྱོད་རང་ཡང་དངོས་གནས་དྲང་གནས་གཟི་བརྗིད་དང་དབང་ཐང་ལེན་དགོས་རེད། སང་ཉིན་གནངས་ཉིན་ཁྱོད་རང་ཡུ་རོབ་ལ་ཕེབས་དང་རེད་བ། ངས་མཇིང་པ་གཏུབ་ནས་གཡུག་གོ། སྐུ་ངོ་བློ་བཟང་སེང་གེ་ནང་བཞིན་ཅིག་གིས་ཁྱོད་རང་ལ་རྒྱབ་སྐྱོར་ཚད་མཐོ་པོ་ཐོག་ནས་ཡོང་གི་འདུག་ཡ་ཡོང་གི་མི་འདུག་ང་ཚོ་ལྟ་རྒྱུ་རེད། ཨ་ལས་དེ་ཁྱོད་རང་ལ་རྒྱབ་སྐྱོར་རག་པ་ཕར་བཞག་རེད་བ། ཁྱོད་རང་ཡུ་རོབ་དང་ཨ་རི་དེ་འདྲའི་ནང་ལ་ཕེབས་པ་ཡིན་ན་གཟབ་གཟབ་གནང་མ་གཏོགས། ཁྱོད་རང་ལ་དྲི་བ་གི་རེད་བ། ཆར་པ་བབས་བབས་དྲི་བ་བབས་ཀྱི་རེད་ད། ཁྱོད་རང་དངོས་གནས་དྲང་གནས་ཁྲག་རླུང་སྐྱེ་བ་ཞིག་བཟོ་གི་རེད་ད། སོང་ཙང་། ཐུགས་རྗེ་གཟིགས་ཅོ་མི་འདུག་ལ་ཁྱོད་རང་། ད་ངེས་པར་དུ་དུས་ཚོད་ཏག་ཏག་རེད། ད་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན་རེད་བ། ཡོད་བཞག་པ་འདི་ཚོ། དངོས་གནས་དྲང་གནས་ཡ། ཟོབ་ཟོབ་ད་རུང་ལ་ཡ། སྒང་ལ་ཡ་འཁྱེར་ཐུབ་ཀྱི་མི་འདུག་ན་འདི་ཚོ་བསུབ་ཡ་དང་འདི་ཚོ་གཏོར་ཡ་གི་འབད་བརྩོན་མ་བསྟེན་མ་གནང་རོགས་བྱེད་ཞུ་ཡ་ཡིན་ད། ཁྱོད་རང་གིས་གཏོར་གྱི་ཡིན་ན་ཡ་བསུབ་ཀྱི་ཡིན་ན་ཡ། ལས་སླ་པོ་གཅིག་གིས་ང་ཚོ་དྲན་སུ་གཅིག་གིས་ཁ་ཚུམ་བསྡད་ཀྱི་མ་རེད་ད། ཁྱོད་རང་གཉིད་ལམ་འཁྲུག་གི་རེད་ལབ་ཀྱི་འདུག་ཨ། ངས་གཉིད་ལམ་འཁྲུག་གི་རེད་ད། སོ་འདྲེ་མ་ལབ་ཀྱི་འདུག་ཨ། སོ་འདྲེ་ཕོ་ལབ་མཁན་དེ་འདྲས་ཡོད་རེད་ད། སོ་འདྲེ་མ་དང་སོ་འདྲེ་ཕོ་ལབ་མཁན་དེ་འདྲས། ད་དཀོན་མཆོག་གསུམ་ངས་འདི་བཤད་ར། ཁྱོད་མིང་འདུག་དཀོན་མཆོག་གསུམ་ཧར་ཊི་ཨེ་ཊེག་ཆེ་བ་ཉེན་ཁ་ཡོད་ད། དགོངས་དག་ཁྱོད་མིང་འདུག་ལ། ལགས་སོ། འདི་གམ་རང་ཡིན། སོང་ཙང་རྣམ་པ་ཚོ་ཚང་མ་ལོ། ཐུགས་རྗེ་ཆེ་གནང་། ལྷག་པར་དུ་དུས་རྟག་ཏུ་ཨ་ནི་རྣམ་པ་ཚོ་འདུག་ངའི་འཕྲིན་གཏོང་ལ་ཡ་ཉན་བྱས་ང་ལ་ཡ་རྒྱབ་སྐྱོར་བྱས་བྱས་དུས་རྟག་ཏུ་སླེབས་བསྡད་ཀྱི་འདུག་ང་རང་ཡིན་ན་རྣམ་པ་ཚོ་ལ་ཡ་དམ་བཅའ་དང་ཁྱད་མེད་ཁ་སང་སྔས་མ་ནས་ངས་བཤད་བསྡད་ཀྱི་ཡོད། ད་རིང་འདི་ནང་ལོགས་ལ་དྲན་གསོ་རང་ཡིན། དུས་ནམ་ཡང་སོ་སོ་གི་ལངས་ཕྱོགས་དང་སོ་སོ་གི་ཅིག་གི་ག་ལབ་དགོས་རེད། ལས་ཀ་ལས་ཕྱོགས་གང་རུང་ལ། དགའ་པོ་མཉེས་པོ། ཆོལ་ཁ་ཆོས་ལུགས། ངོ་ཤེས་པ་འདི་འདྲས་ཀྱི་ཅིག་གི་ལ་ལྟ་བྱས་རྩ་བ་རང་ནས་བྱས་མ་ཡོང་། ང་རང་སོ་སོ་གི་དངོས་གནས་དྲང་གནས་གཞིས་ལུས་སྤུན་ཟླ་གི་སྐུ་ཚབ་རང་བྱས་བྱས་གཞིས་ལུས་སྤུན་ཟླ་ཚོ་གི་སེམས་པ་ནང་ལ་ག་རེ་ཡོད་པ་དེ་རྒྱ་ཆེ་བོད་མི་མང་ལ་ཡང་གཉིད་སྤྲད་ཡ་དང་གཉིད་སད་ཡ་དང་གོ་རྟོགས་སྤེལ་ཡ་གི་ཐབས་ཤེས་རང་ཡིན་ཅེས་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཚང་མ་ལོ་སྐུ་གཟུགས་ལ་ཡ་ཐུགས་ཅག་གནང་རོགས་གནང་། ཚང་མ་ལོ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ནད་མེད་ཚེ་རིང་། བླ་མེད་སྐྱབས། བཱའི་བཱའི། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།